བཀྲ་ཤིས་བདེ་ལེགས་ཚང་མ། ཡ། ཡ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་ནས་ང་འདུག་སེ་ནས་ད་ང་ཚོ་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ད་སྐད་ཆ་དེ་ག་རེ་ཡིན་པ་དེ་མགོ་ནས་རྐུབ་བར་དུ་ཧ་གོ་གི་ཡོད་རེད། ག་འདྲ་ག་འདྲ་བྱུང་སོང་། ག་རེ་ག་རེ་བྱས་ཡོད་ཚང་མ་ཧ་གོ་གི་ཡོད་རེད། ད་ད་རིང་ངས་ད་དེ་སྐད་ཆ་དེ་གི་ད་ག་ལབ་དགོས་རེད། གཞུག་ཅིག་བྲིས་ན་བསམ་སོང་། ག་ལབ་ན་ད་ཡང་སྐད་ཆ་དེ་ཁ་སང་སྔོན་ནས་ད་ང་ཚོ་མི་མང་མང་པོ་ཅིག་མཉམ་དུ་དེ་ཨིན་ཝོལ་ཆགས་བསྡད་ཡོད་རེད། སྐད་ཆ་དེ་མཉམ་དུ་ཨ་ནི་མང་པོ་ཅིག་གིས་རྒྱབ་སྐྱོར་ཧ་ལས་པ་གནང་སོང་། ཨ་ནི་དེ་ཚང་མ་ཅིག་གཞི་བཞག་དུས་ང་ཚོས་ངའི་ངོས་ནས་ཅིག་ཡང་དེ་ལ་ཅིག་གཙང་མ་བཟོ་དགོས་ཡ་དེ་ལས་འགན་ཆགས་ཀྱི་འདུག་བསམ་གྱི་འདུག་ལ། ཨ་ནི་ག་རེ་ག་རེ་བྱུང་བ་དེ་ཁོ་དྲང་པོ་ཅིག་མི་མང་ལ་བཤད་ཐུབ་ཡ་དེ་བཤད་ཀྱི་ཡིན་ལབ་ནས་ངས་ལབ་ཡོད་རེད། ཨ་ནི་བཤད་ཡ་དེ་ངའི་ལས་འགན་ཆགས་ཀྱི་འདུག་བསམ་གྱི་འདུག་འོ་འདི་རེད། ཨ་ནི་ད་དང་པོ་འདི་ལ་འདི་རེད། ད་ཚང་མ་ཧ་གོ་གི་ཡོད་ཀྱི་རེད་ར། ཡིན་ནའི་ངས་ཀྱི་མདོར་བསྡུས་ཅིག་ལབ་ཀྱི་ཡིན། དེ་གནས་ཚུལ་དེ་ག་འདྲས་བྱུང་ལབ་ན། གཙོ་བོ་ང་ད་སྔས་མ་བོད་རིགས་སྤྱི་མཐུན་ཚོགས་པ་སྔས་མ་ས་གཅིག་སྟོང་གཅིག་སྟོང་སྐད་ཆ་ག་བ་ལས་འགྲོ་དགོས་ཡོད་ཚོད། ཨེ་ནི་ཝེ། ཁ་སང་2023གྱི་སྤྱི་ཟླ་3པའི་ཏ་རིག་21ལ་ང་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཀ་ནིའུ་ཡོག་ལ་ཇོའིན་བྱས་རེད། as a manager དང་། ཨ་ནི་འདི་ནི་ང་ལས་ཀ་བྱས་རེད། ཨ་ནི་སྤྱི་ཟླ་དང་པོ་བར་དུ་འདུག་སེ་ནི་ད་སྤྱི་ཟླ་ཟླ་བ་10ངས་ལས་ཀ་བྱས་རེད། ཨ་ནི་ཟླ་བ་10ལས་ཀ་བྱེད་དུས་སྐབས་19གི་རྒྱུན་ལས་པ་ཁོང་ཚོ་ད་ཇོའིན་བྱས་ནས་ཟླ་བ་གསུམ་བཞི་འགྲོ་གོ་དེ་དུས། ཨ་ནི་ཁོང་ཚོ་དང་ད་ང་ཚོ་འདུག་སེ་ནི་ད་རྡོག་རྡོག་ཁོང་ཚོས་ང་ལས་ཀ་ཕུད་རེད། ཨ་ནི་ལས་ཀ་ཕུད་དགོས་པའི་རྒྱུ་མཚན་དེ་ཨ་ནི་སི་ཊེཊ་མེན་ཊི་གསུམ་བཞི་སྐོར་བརྗེ་པོ་རྒྱག་རེད། ཨ་ནི་དེ་འདྲའི་རྐྱེན་གྱི་ཐོག་ནས་ད་ངེད་ཀྱིས་ནས་ཁོང་ཚོ་མཉམ་དུ་ཕྱི་གསལ་ནང་གསལ་བྱེད་ཡ་ཆེད་དུ་ཚར་ཁ་ཤས་ཅིག་ཕ་གི་ལ་འགྲོ་སྐད་ཆ་བཤད་ཡ་བྱས། ལའིབ་འགྲོ་ཅིག་ཡར་མར་ཅིག་སྐད་ཆ་བཤད་ཡ་གི་ཐབས་ཤེས་བྱས་རེད། ང་ཚོ་སྐད་ཆ་མ་བྱུང་བ་རེད། ཨ་ནི་ཨི་མེལ་བཏང་ཡིན། ངེད་ཀྱིས་ད་ཁོང་ཚོ་ལ་ཅིག་ཁྲིམས་ལ་མ་འགྲོ་བའི་ཐོག་ནས་ཅིག་གང་ཡོང་ཡོང་ཅིག་ཁ་ནང་གི་མ་དེ་ཁ་ནང་བཟོ་ཡ་ཆེད་དུ་ཡར་མར་སྐད་ཆ་བཤད། ད་གང་ཚོ་ང་ཚོ་ཡི་གེ་བཏང་ཨིན་འདྲ་བྱས་ནས་ད་ག་རེ་བྱུང་བ་དེ་ཚང་མ་བི་ཌི་ཡོ་དེ་ངས་ཚང་མ་ནང་ཡོད་རེད་དེ། ཡིན་ནའི་ངས་རྡོག་རྡོག་ཨིན་འདྲ་ཞིག་བྱུང་རེད། ད་ཁོང་ཚོ་ལ་ད་ཚར་མང་པོ་ཐབས་ཤེས་བྱས་རེད། ངས་ཀྱི་ཡིན་ནའི་ལའིབ་དེ་ཡིན་ནའི་མ་འགྲོ་ཡ་སྔོན་ལ་ཐབས་ཤེས་མང་པོ་བྱས་རེད། དང་པོ་ལའིབ་མ་འགྲོ་ནས་ཅིག་སྐད་ཆ་སོབ་ཆགས་ན་བསམ་ནས་ཆགས་ཡོད་མ་རེད། ཨ་ནི་མཐའ་མའི་ཐབས་ཤེས་དེ་ང་ལའིབ་མ་འགྲོ་རང་འགྲོ་ཐུབ་རེད། ལའིབ་འགྲོ་ཚར་གཅིག་གཉིས་གསུམ་འགྲོ་ང་ཚོ་འདུག་སེ་ནས་ཅིག་གང་འགྲོ་སྐད་ཆ་བཤད་ཐབས་ཤེས་བྱས་ཨིན་འདྲ་བྱས་རེད། འདོད་བྱུང་ཡོད་མ་རེད། ད་འདུག་སེ་འདུག་ད་མཐའ་མའི་ཐབས་ཤེས་དེ་ད་ང་ལ་ཅིག་ཨོབ་ཤན་ཅི་ཡང་མེད་རེད། ཨོབ་ཤན་མེད་དུས་ཨ་ནི་ངེད་ཀྱི་གཙོ་བོ་སྔས་མ་ནས་ངས་ག་རེ་ལབ་བསྡད་ཡོད་ལབ་ན། ད་རིང་ཁོང་ཚོས་ང་ལ་ལས་ཀ་ཕུད་ཆོག་གི་རེད། ཕུད་ཆོག་གི་མ་རེད་ལབ་ལབ་ཡོད་མ་རེད། ད་ཕུད་ཆོག་གི་རེད། ཡིན་ནའི་ལས་ཀ་ཕུད་ཆོག་འདི་ཕུད་ན་ཕུད་སྟངས་དེ་འདྲས་མ་རེད། ཕུད་སྟངས་དེ་ནོར་སོང་། ཁོང་ཚོ་གི་སྒྲིག་འཛུགས་བརྩིས་མ་སོང་། སྐབས་18ནི་ཚོགས་གཙོ་གིས་ང་ལ་ཀོན་ཊེག་སྤྲད་བཞག་རྒྱུ་བརྗོད་ར། འདི་ལ་ཨ་ནི་ག་ལབ་རེད། ཆ་སྐོར་མ་བཞག་ནས་ཁོང་ཚོས་ང་ལ་ལས་ཀ་ཕུད་རེད། ད་དེ་ཀོན་ཊེག་སྤྲད་བཞག་རྒྱུ་དེ་ད་ག་ང་ཚོའི་ནང་ཁུལ་སྤྲད་པ་གཅིག་པུ་མ་རེད། ཨ་གཞུང་གི་ཁྲིམས་ཀྱི་ཐོག་ནས་སྤྲད་བཞག་ཡོད་ང་ལ་དོ། ད་དེ་འདྲ་ཡིན་དུས་ད་ཁ་སང་ངས་མཐའ་མའི་ཐབས་ཤེས་དེ་ལ་ད་ཁོང་ཚོ་ལན་མ་རྒྱག་དུས་ངེད་ཀྱིས་ཏ་རིག་26བར་དུ་ངས་དུས་ཚོད་སྤྲད་ནས་ལཱསི་དེ་ལ་ལཱསི་ལའིབ་འགྲོ་ཚར་བའི་རྗེས་ལ་ཡང་བསྐྱར་ངས་ཡི་གེ་ཞིག་བཏང་ནས་ཏ་རིག་26བར་དུ་ང་ལ་དེ་འདྲ་བྱས་ནས་ཅིག་ལན་ཅིག་རྒྱག་ཐུབ་ན་ཡག་པོ་འདུག་ཁྱེད་ཚོ་གི་སི་ཊེཊ་མེན་ཊི་དེ་ཚོ་དེ་འགྲིག་གི་མི་འདུག་ང་ལ་ཅིག་ནག་ཉེས་བཙུགས་བཞག་རྒྱུ་དེ་ཚོ་ངེད་ཀྱིས་ངོས་ལེན་བྱེད་ཀྱི་མེད། བྱེད་མ་དགོས་ཡ་རྒྱུ་མཚན་ཡིན་ན་ཡོད། ང་ལ་པུ་རུཕ་ཡོད། དེ་ཚོ་ཚང་མ་དེ་འདྲ་ཅིག་ལབ་དུས་ད་ཁོང་ཚོས་ནས་ང་ལ་ལན་རྒྱག་ཡོད་མ་རེད། ཏ་རིག་26བར་དུ། ཨ་ནི་ད་མཐའ་མའི་ཐབས་ཤེས་ང་བྱས་མི་འདུག་ང་ག་ལ་རྒྱ་གར་འགྲོ་རན་ཤག་ཨ་ནི་ཡང་སྐད་ཆ་དེ་ཟླ་བ་གཉིས་གསུམ་འགྱངས་ཨིན་འདྲ་བྱས་ནས་ཅིག་ཡོང་གི་མི་འདུག་སོ་ཏ་རིག་26ཉིན་མོ་དེ་ལ། འདི་སྔོན་ལ་ང་ཚོ་ཚེ་ལྷུན་གྲུབ་ང་གཉིས་དེ་ཨིན་ཊར་བིའུ་ཐུང་ཐུང་བྱས་སོང་། འདི་སྐད་ཆ་དེ་ལྟ་ནས་ཨ་ནི་ནོར་བུ་ལགས་ཀྱིས་ང་ལ་ཕོན་བཏང་ཤོག་ལབ་ཤག་ངས་ནོར་བུ་ལགས་ལ་ཕོན་བཏང་ཡིན། དེ་དུས་ཏ་རིག་26ཉིན་མོ་དེ་རེད། ནོར་བུ་ལགས་ཁྱེད་རང་གིས་ཕ་གི་ལ་ཚེ་ལྷུན་གྲུབ་ཁྱེད་ཚོ་གིས་སྤྱི་ཁང་སྐོར་ལ་སྐད་ཆ་འདྲ་བཤད་འདུག་བ་ཟེར། ཨ་ནི་འདི་སྒང་ལ་སྐད་ཆ་འགྲོ་བྱུང་ཟེར། ད་དེ་ཚོ་ང་ཚོ་རྗེས་མ་སླེབས་ཀྱི་རེད། ཨ་ནི་ངེད་ཀྱིས་ཨ་ལས་ཨ་ནི་དེ་འདྲ་དེ་འདྲ་བྱེད་དུས་ནོར་བུ་ལགས་ཨ་ལས་ད་དེ་འདྲ་རེད། ཨ་ནི་ནོར་བུ་ལགས་ཁོ་རང་ངོས་ནས་ཅིག་ཁོ་རང་བོར་ཌི་མེམ་བར་མིན་ས། Board of Directors མིན་ས། ཡིན་ནའི་ ཐབས་ཤེས་བྱེད་དགོས་ས། མི་ཌི་ཨེ་ཊར་བྱས་ནས་དཀྱིལ་ལ་སྐད་ཆ་བཤད་ནས་ད་ཅིག་གང་ཡོང་ཡོང་སོལ་བྱེད་ཐབས་ཤེས་བྱེད་ཀྱི་ཡིན་ས། ཨ་ནི་ནོར་བུ་ལགས་ད་ད་རིང་མ་གཞི་དུས་ཚོད་ཡོད་མ་རེད། ང་སང་ཉིན་ཕ་གི་Labor Department འགྲོ་གི་ཡོད། ཨ་ནི་ནོར་བུ་ལགས་ཅིག་བྱེད་ཐུབ་ཡོད་ན་སྐུ་མཁྱེན་ཅིག་བྱེད་རོགས་བྱེད། ང་ག་ལ་ན་འགྲོ་ངོ་འགྲོ་ངོ་མི་འདུག་དེ་འདྲས་ཅིག་ཁྲིམས་ལ་འགྲོ་ན་ཁག་པོ་ཆགས་འགྲོ་གི་རེད། འདི་ལ་ཡིན། དེ་ནས་ནོར་བུ་ལགས་ཀྱིས་ང་ལ་ག་ལབ་རེད། དེ་བྱས་ནས་ཁོང་ཚོ་Board of Directors གི་ནོར་བུ་ལགས་ཡོང་དེ་ཐབས་ཤེས་བྱེད་དགོས་ས། ཨ་ནི་ང་ལ་ཨི་མེལ་སེ་པ་རེཊ་ཅིག་བཏང་ཤོག་ས། ཨ་ནི་སེ་པ་རེཊ་བཏང་རེད། ནོར་བུ་ལགས་ལ། དེ་འདྲ་བྱེད་དུས་ཏ་རིག་26་27ཉིན་མོ་དེ་ཞོགས་ཀས་ང་ཕ་གི་ལ་ད་Labor Department འགྲོ་ཡིན། འགྲོ་དུས་ཨ་ནི་ཕ་གི་ལ་ངེད་ཀྱིས་ཨོ་ཁེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་འདྲ་གི་སྐད་ཆ་བཤད་མེད། ཡིན་ནའི་ང་ཚོ་ང་ལས་ཀ་ནས་ཕུད་སོང་། ཨ་ནི་ང་ལ་ཀོན་ཊེག་དེ་འདྲ་བྱས་ཡོད། ཀོན་ཊེག་ནང་ལ་དེ་འདྲ་དེ་འདྲ་ལབ་ཀྱི་འདུག་དེ་དེ་འདུག་དེ་འདྲ་དེ་འདྲ་རེད་ཤག་ལབ་ནས་སྐད་བཤད་དུས། ཨ་ནི་ཕ་གི་ནས་ཁོང་ཚོ་གིས་ཨོ་ད་དེ་འདྲ་འགྲིག་མ་རེད། དེ་ནི་ཡ་གཞུང་གི་ཅིག་ཡོད་ར། སྒྲིག་འཛུགས་གཞི་བཟུང་ཡིག་ཆ་འདི་དགོས་རེད། ཕ་གི་དགོས་རེད། འདི་འདྲ་འདྲ་མི་འདྲ་ད་མང་པོ་ཅིག་འདུག་དེ་ཚོ་ཚང་མ་ཅིག་ལྟ་ཡོང་དུས་ད་ང་རང་ཟླ་བ་གཅིག་ཟླ་བ་གཅིག་ཟེར་ལོ་གཅིག་མིན་ཞིག་ངས་ཀྱི་ཨ་ནི་སྤྱི་ཁང་འདི་ལ་ལས་ཀ་བྱས་ཡོད་རེད། བྱས་པའི་སྐབས་སུ་ངས་ཧ་གོ་གི་རེད། ག་རེ་ག་རེ་ཏག་ཏག་ཡོད། ག་རེ་ཏག་ཏག་མེད། དེ་ཚང་མ་ཅིག་ཧ་གོ་གི་རེད། ཨ་ནི་ཁ་སང་ད་ཨ་ད་board member དེ་ཚོ་ལ་ངས་བཤད་ཡིན། ག་རེ་ག་རེ་དགོས་ཡོད་མེད་ཚང་མ་ང་ཚོ་ནས་ཧ་གོ་གི་འདུག་དེ་འདྲའི་གི་ཐོག་ནས་ལྟ་ཡོང་དུས་ང་ཚོ་དྲང་པོ་ལབ་ན་ང་རང་ཚོ་གི་སྤྱི་ཁང་འདི་རྡོག་རྡོག་མྱངས་ས་རེད། རྗེས་ལ་སྤྱི་ཁང་འདི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ས་རེད་བསམ་གྱི་འདུག་ར། ཨ་ནི་ཁྲིམས་ཀྱི་ཐོག་ནས་ཅིག་ལྟ་ཡོང་དུས་ར་བརྒྱ་ཆ་99ཕར་ཕྱོགས་ང་ཚོ་སྤྱི་ཁང་གི་ལས་བྱེད་དེ་ཚོ་གི་ལས་ཀ་བྱེད་སྟངས་འདི་ནོར་འགྲོ་གི་འདུག་ད་ཡིན་ནའི་ཉེས་པ་དེ་ཡང་ལས་བྱེད་དེ་ཚོ་ལ་རག་གི་མི་འདུག་ཉེས་པ་དེ་ང་ཚོ་སྤྱི་ཁང་ལ་རག་འགྲོ་གི་འདུག་སྤྱི་ཁང་ལ་ད་དམངས་ཀྱི་ར་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་གནང་བཞག་རྒྱུ། དེ་ནས་ཅིག་སོན་བཏབ་ནས་འདུག་བཞིན་ནས་ཆགས་རྒྱུ། མི་མང་མང་པོ་ཅིག་དཀའ་ལས་བརྒྱབ་ས་ན་ཁྲག་དང་རྣག་བསགས་ནས་བཞག་རྒྱུ། མི་མང་ད་སྤྱི་ཁང་ཅིག་ར། འདི་སྤྱི་ཁང་འདི་ཅིག་ང་ཅིག་ག་ལབ་རེད། མེད་པ་བཟོས། འདི་ལ་ཅིག་གནོད་ཤུགས་ཆེན་པོ་ཞིག་སྐྱེས། ཨ་ནི་ང་ལ་ཞེ་པོ་ཅིག་རྒྱལ་ཁ་ཐོབ་འགྲོ་ཡ་དེ་འདྲས་ཅིག་ཡོང་ས་རེད་བསམ་གྱི་མི་འདུག་ཨ་ནི་དེ་འདྲས་ཅིག་བྱས་པ་ཡིན་ནའི་ང་མི་ཚེ་ནང་ལ་ཨོ་ད་དེ་ནས་ད་འགྲིག་མ་སོང་། དངོས་གནས་ཁོ་རང་ཅིག་རི་གྷི་རེཊ་འགྱོད་པ་ཞེ་པོ་ཅིག་སྒང་ལ་འགྲོ་ས་རེད་བསམ་གྱི་འདུག་ར། ཨ་ནི་འདི་ཡིན་དུས་ད་ངས་ཕ་གི་ལ་ད་དམིགས་བསལ་གྱི་ལབ་མེད། སི་ཊ་ཌི་བྱེད་ག་འགྲོ་ཡ། ཨ་ནི་ངས་ག་འདྲ་ག་འདྲ་རེད་ཤག་དེ་ཚང་མ་ཅིག་ལྟ་ཡི་ད་ལྟ་དུས་ད་དཔེ་ཁག་པོ་ཆགས་ཡ་ཤག་ང་ཚོ་ཚུར་སྤྱི་ཁང་ལ་ཅིག་ཁྲིམས་ཁང་ལ་འགྲོ་ན། ཨ་ནི་འདི་ནས་ང་ཚོ་ལོག་རེད་ནང་ལོག་འདི་འདྲ་ཡོང་དུས་ཨ་ནི་ང་ལ་འདི་Board of Directors གི་ད་ལྟ་ཚེ་རིང་ད་ལྟ་དགའ་དགའ་ལགས་ཀྱིས་ཨ་ནི་ང་ལ་དེ་འདྲའི་ཕེ་སི་བུག་བརྒྱུད་ནས་མེ་སེ་ཇི་བཏང་སོང་། ཨ་ནི་སྐད་ཆ་བཤད་སོང་། འདི་སྐད་བཤད་དུས་ཨ་ནི་ག་ལབ་རེད། ཁོང་གིས་ད་ཚེ་རིང་དགའ་དགའ་ལགས་སྔོན་མ་དེ་འདྲའི་ཚོགས་གཙོ་དེ་འདྲ་ཡིན། དེ་འདྲ་དེ་འདྲ་ཟེར། ང་དགོངས་ཞུ་དགོངས་དག་ང་ངོ་ཤེས་མ་སོང་། དེ་འདྲ་ལབ་དུས་ཨ་ལས་ད་དེ་འདྲ་གང་ཡང་མ་རེད་ཟེར། ད་རེས་ང་ཚོ་ངོ་ཤེས་མ་སོང་། ཨ་ནི་དགོངས་དག་དེ་འདྲ་ལབ་ཡིན། ཨ་ནི་འདི་ནི་ཁོང་ཚོ་ད་དེ་རིང་Board of Directors ཚང་མ་ཨ་ནི་ད་ཅིག་སྤྱིར་བཏང་གི་Board Members དེ་ཚོ་གི་ཅིག་ལབ་ནས་མ་ཤེས། ཨ་ནི་ཁོང་ཚོ་གི་ཨེག་ཤན་ལེན་གི་མ་རེད་ཟེར། ཨ་ནི་ལེན་ཡ་ཡོད་མ་རེད་མདོག་མདོག་བཤད་སོང་། ད་ཡིན་ནའི་ཁོང་ཚོ་གི་ད་ད་རིང་འདི་གནད་འགག་ཆེན་པོ་ཞིག་འཕྲད་ཡོད་འདུག་ང་རང་ཚོ་སྤྱི་ཁང་དང་འདི་ལ་ཅིག་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་འདུག་ཨ་ནི་ཁོང་ཚོ་གི་འདི་བྱེད་ཀྱི་ཡོད་ཟེར། ཨེག་ཤན་ལེན་གྱི་ཡོད་ཟེར། ཐུགས་རྗེ་ཆེ། དཔེ་དགའ་བོ་བྱུང་སོང་ལབ། ང་ད་རིང་འདི་འདྲ་བྱས་ནས་ང་ཕ་གི་Labor Department འགྲོ་དེ་འདྲ་དེ་འདྲ་བྱས། ང་དངོས་གནས་ད་ང་ཅིག་ད་ཐབས་ཤེས་མེད་རྒྱུ་འགྲོ་ཞིག་ད་མཐའ་མའི་ཐབས་ཤུགས་ད་ག་རེ་ར་བྱེད་འོང་ཡོད་ན་དེ་འདྲ་བསམ་བསྡད་ཡོད་ལབ། སྤྱི་ཁང་ལ་ནི་ཁག་པོ་དཔེ་ཆགས་འགྲོ་གི་འདུག་དེ་འདྲ་ནི་འདུག་དེ་དེ་འདུག་ཕ་གི་དེ་ཚང་མི་འདུག་ཕ་གི་དེ་བྱེད་མི་འདུག་དེ་བྱེད་མི་འདུག་ལབ་ཡིན། ད་དེ་འདྲ་མ་བྱེད་མ་ཤེས། ང་ཚོ་སྤྱི་ཁང་འདི་དེ་འདྲ་བྱེད་ན་དངོས་གནས་ང་ཚོ་མི་མང་ཚང་མ་ཡང་དངོས་གནས་ཁྲག་བསགས་ས་རྣག་བསགས་ས་ཤ་འདི་བཟོས་བཞག་རྒྱུ་ཅིག་རེད། ནི་ཁྱེད་རང་དངོས་གནས་ལས་ཁྱེད་རང་ལ་ག་རེ་སྐད་ཆ་ག་རེ་བཤད་ཡོད་ན་ང་ཚོ་ད་རིང་ཨ་ནི་བྱུང་ན་ད་མ་རེད། ཉི་མ་ཁ་ཤས་རྗེས་ལ་དེ་འདྲའི་ཚོགས་འདུ་ཚོགས་ཀྱི་ཡིན་མདོག་མདོག་ཅིག་བཤད་སོང་། ཉི་མ་ཁ་ཤས་རྗེས་ལ་ཡོང་ང་ཡོང་མ། ང་ག་ལ་སང་ཉིན་གནངས་ཉིན་ཕར་རྒྱ་གར་འགྲོ་གི་ཡོད། ཨ་ནི་ང་འདི་མ་གཞི་དུས་ཚོད་མི་འདུག་ལབ། ལབ་དུས་ཨ་ལས་ཨ་ནི་འགྲིག་གི་རེད། ཨ་ནི་ང་ཚོ་འགྲིག་གི་རེད་མིན་མེ་སེ་ཇི་བརྒྱུད་ནས་སྐད་བཤད་འདི་འདྲ་བྱས་ཕོན་བཏང་རེས་གཅིག་གཉིས་བྱས། དེ་དུས་ཨ་ནི་སང་ཉིན་འཛོམས་ཡ་བྱས་ཟེར། ཨ་ནི་གནངས་ཉིན་ང་ད་ང་ཞོགས་ཀས་ཆུ་ཚོད་10པ་ལ་ང་གནམ་གྲུ་འགྲོ་དགོས་ར་ད་རྒྱ་གར་ལ། ཨ་ནི་འདྲས་འདུག་སང་ཉིན་ཆུ་ལ་འཛོམས་ཡ་བྱས་ཟེར། ཨོ་ཨ་ནི་འགྲིག་གི་རེད་ཟེར། ཨ་ནི་སང་ཉིན་ང་ཚོ་ཨ་ནི་ང་ཕ་གི་ལ་འགྲོ་ཡིན། ཨ་ནི་ག་ལ་སྤྱི་ཁང་6དང་ཕྱེད་ཀ་6དང་སྐར་མ་40ཤོག་ཟེར། ཨ་ནི་ངེད་ཀྱིས་6དང་ཕྱེད་ཀ་ཟེར་བ་ཅིག་ལ་ང་འགྲོ་ཡིན། ཕ་གི་འགྲོ། ང་སྤྱི་ཁང་སླེབས་ཡོད་ལབ། ཡ་ཡ་དེ་སྒུག་ཨ་ཟེར། ང་པར་ཀིང་ལ་ཆུ་ཚོད་2་ཕྱེད་ཀ་སྒུག་ཡོད་ཕལ་ཆེར། དེ་འདྲའི་འགྲོ་ཅིག་སྒུག་དྲུག་ད་བདུན་པ་བརྒྱད་པ་བརྒྱད་ཕྱེད་པ་དགུ་པ་ཟེར་ལ་ཨ་ནི་ང་ནང་ལོགས་ཤོག་ལབ་ཟེར། ཨ་ནི་ནང་ལོགས་འགྲོ་ཡིན། ནང་ལོགས་འགྲོ་དུས་ཁོང་ཚོ་རྐུབ་བཀྱག་འདུག་བཀྱག་ཤག་ཨ་ནི་མཉམ་དུ་ང་ཚང་མ་བསྡད། ཨ་ནི་སུ་རེད། བསོད་ནམས་དགེ་འཕེལ་ལགས། ཁོང་གིས་ཨ་ནི་ཡང་མ་ཅིག་ཇ་འདྲ་བོ་འདི་འདྲ་འདྲ་བོ་ཁྱེར་སླེབས་ཟེར་བ། ང་ཚོ་ཇ་དྲོ་བཏུང་ཨ་ནི་སྐད་ཆ་བཤད་འགོ་ཚུགས་རེད། ད་དེ་དུས་ཁོང་ཚོས་ག་ལབ་སོང་ལབ་ན་ང་ཚོ་སྐབས་19གི་ཚོགས་གཙོ་མཉམ་དུ་དེ་སྔོན་ལ་ཆུ་ཚོད་2དེ་ཙམ་སྐད་ཆ་བཤད་ཡིན་ས། འདི་འདྲ་འདྲ་དེ་སྒང་ལ་སྐད་ཆ་བཤད་ཡིན་ས། ཨ་ནི་དེ་འདྲ་ད་རིང་ག་ལ་བ་ཁོ་རང་ཚོ་ངོས་ནས་ཀྱི་ད་Board of Directors དེ་ཚོ་གི་ད་ཅིག་རེ་བ་བྱེད་ཀྱི་ཡོད། ཨ་ནི་གཙོ་བོ་ད་ཁོ་རང་ཚོ་ལ་ཡིན་ནའི་དབང་ཆ་དེ་གམ་ཡོད་མ་རེད་ས། Board ག་ལ་བ་རེད། Board member དེ་ཚོ་ལ་ཅིག་འདི་བྱེད་ལབ་ནས་བཀའ་བཏང་ཡག་གི་དབང་ཆ་ཟེར་ཡོད་མ་རེད་ས། ཨ་ནི་ང་ཚོ་གི་རེ་བ་བྱས་དང་ད་request བྱས་ད་དེ་འདྲ་ཡོད་རེད་གཏོང་དགོས་ཤེས་སོ། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་རྡོག་རྡོག་ག་རེ་བཤད་ལབ་ན་ཁོང་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན་ད་ཁྲིམས་ལ་འགྲོ་ཡ་ད་བསམ་བློ་ཁོ་རང་མ་བཏང་ང་ཚོ་ད་སྤྱི་ཁང་ལ་གྱོང་རག་གི་རེད་ས། ཨ་ནི་ཉི་འབུམ་ཁྱེད་རང་ལ་དྲང་པོ་འདུག་ང་ཚོ་ཚང་མ་གི་ད་དང་དེ་བྱེད་དུས་ཁྱེད་རང་ལ་དྲང་པོ་འདུག་ཨ་ནི་ག་ལབ་རེད། ད་ང་ཚོ་གི་ཚོགས་གཙོ་ལ་ཁ་ད་ཅི་ནི་ང་ཚོ་གི་འོ་དེ་འདྲས་ཟེར་dismissal ཡི་གེ་དེ་སྤྲད་རོགས་ལབ་ཡིན་འདྲས་ལབ་ཡིན། ཚོགས་གཙོ་ཁོང་ཚོ་གི་དེ་སྤྲད་ཀྱི་མིན་ལབ་ས་ཨིན་འདྲས་ཨིན་འདྲས་ལབ་གི་འདུག་ས། ཨ་ནི་ཨིན་འདྲས་འདྲས་བྱས་ནས་ཁོང་ཚོ་ད་སྐད་ཆ་བཤད་གདོང་པ་ནག་པོ་སྤྲད་དགོས་བྱུང་ཨིན་འདྲས་འདྲ་བྱུང་སོང་། ད་འདུག་ད་གང་ཡོང་ཡོང་བྱས་ཡིན་སྐད་ཆ་བཤད་ཡིན་ས། ད་རྡོག་རྡོག་ག་རེ་ཡིན་མེད་ན་ཁོང་ཚོ་ག་ལབ་གི་འདུག་ལབ་ན་ང་ལ། ཨ་ནི་ཟླ་བ་གཅིག་གི་གླ་དེ་སྤྲད་ཀྱི་ཡིན། ཨ་ནི་དེ་དང་མཉམ་དུ་ཨ་ནི་ང་ལ་ག་ལབ་རེད། ཤོག་གུ་དེ་ག་ལབ་རེད། ད་ག་ལབ་རེད། གཞན་པ་ཞིག་བྲིས་ཤག་ཡི་གེ་ཅིག་འོ་དེ་འདྲའི་འདྲ་ཅིག་སྒང་ལ་ཨ་ནི་ང་ཚོ་དེ་བྱེད་ཀྱི་ཡིན་ས། ངས་དེ་འདྲ་འགྲིག་གི་མ་རེད་ལ། ཡི་གེ་དེ་ཡིན་ན་ཡང་ད་at least ཁྱེད་ཚོ་ང་ལ་ད་ག་ལབ་རེད། I know ལས་ད་ང་ལ་རྒན་པ་རྐྱང་རེད། ཕར་ཕྱོགས་དེ་ཅིག་རྒྱུན་ལས་དེ་ཚོ་ཡིན་ན་སྙིང་རྗེ། ཁོ་རང་ཚོ་ཡིན་ན་ཅིག་volunteer བྱས་ནས་དེ་སླེབས་རེད། ད་ད་ལྟ་དེ་འདྲ་ཅིག་སྟབས་མ་ལེགས་ཐོག་ནས་ང་ཚོ་ད་ང་ཚོ་གཅིག་གཅིག་ལ་ཐུག་རེད། མ་གཞི་ཁོང་ཚོ་ང་ཚོ་དངོས་གནས་བྱས་ན་ཟླ་བ་གསུམ་བཞི་ཙམ་མ་གཞི་འགྲོ་གི་ཡོད་མ་རེད། ཁོང་ཚོ་ལས་ཀ་བྱས་ནས། ད་ཡིན་ནའི་ཟླ་བ་གསུམ་བཞི་ནང་ལ་ང་ཚོ་དེ་འདྲའི་གི་གཅིག་གཅིག་ལ་དགྲ་ཆགས་དགོས་ཡ་དེ་འདྲ་ཡོད་མ་རེད། ད་ལས་ཀ་དོན་དག་ད་ང་ཚོ་ཡར་མར་བཤད་རེས་བྱུང་ཡོད་རེད། དེ་འདྲའི་གི་ཐོག་ནས་ཁོང་ཚོ་ང་ཚོ་ད་ཁ་སང་ཁོང་ཚོ་གི་statement བརྗེ་པོ་རྒྱག་ནས་last རྡོག་རྡོག་ད་ག་རེ་ཡིན་ན་མིན་རྡོག་རྡོག་ག་རེ་བཤད་ལབ་ན་ངས་ང་ཚོ་ལྟ་བ་མཐུན་གྱི་མི་འདུག་ས། ད་རྡོག་རྡོག་འདི་རེད་ཤག་ཨ་ནི་ད་okay ད་ལྟ་བ་མཐུན་གྱི་མེད་པ་དེ་ཡིན་པ་བྱེད་ཞུ་ར། ཨ་ནི་ད་ཡིན་ནའི་ཁོང་ཚོ་གི་སྒྲིག་འཛུགས་ཁྱེར་ཡོད་མ་རེད། ད་ཁོང་ཚོ་ལ་ཨ་ནི་ག་ལབ་contract གཞི་བཟུང་འགྲོ་ཡོད་མ་རེད། དེ་འདྲའི་ཐོག་ནས་ད་འདི་རེད། ད་རྡོག་རྡོག་ཁོང་ཚོས་ང་ལ་འདི་ཉིན་མོ་འདི་ཡར་མར་བྱས་ནས་ཕ་གི་ལ་ད་སྐར་མ་45གཅིག་ང་ལ་ད་request བྱས། ཉི་འབུམ་ད་ཁྱེད་རང་དྲང་པོ་འདུག་ཨ་ནི་ཁྱེད་རང་འདི་རེད། ད་ཤོག་གུ་འདི་འདྲའི་དགོས་མ་ཡིན་གཅིག་མིན་གཅིག་ཤོག་གུ་འདི་འདི་ཅིག་ད་ང་ཚོ་ཚང་མ་རྗེས་མ་ཁྱེད་རང་ལ་reference ག་རེ་དགོས་ན་འདི་བྱེད་དགོས། ཨ་ནི་སྤྱི་ཁང་ངོས་ནས་reference ག་རེ་དགོས་ན་གཙང་མ་གཙང་རྐྱང་སྤྲད་འོ། ཨ་ནི་ག་ལབ་རེད། དེ་འདྲའི་གི་ཐོག་ནས་གནས་ཚུལ་ང་ཚོ་ཤོག་གུ་ག་འདྲས་བྱས་ཁྱེད་རང་རྒྱབ་གཉེར་ཤོག་གུ་ག་འདྲས་ཅིག་དགོས་ན་ཁྱེད་རང་གཙང་མ་གཙང་རྐྱང་སྤྲད་ཀྱི་ཡིན། དེ་ད་ལྟ་སྐབས་19རྒྱུན་ལས་དེ་ཚོ་གི་ཡིན་ནའི་ལབ་ཀྱི་འདུག་དེ་འདྲའི་རྒྱབ་གཉེར་ཐོག་ཚང་མ་གཙང་མ་སྤྲད་ཀྱི་ཡིན། ཨ་ནི་ད་ལྟ་དེ་ཤོག་གུ་དེ་སྤྲད་པ་ཡིན་ན་བས་ཡང་ཅིག་ཡག་པོ་མི་འདུག་བ། ད་དེ་འདྲའི་གི་ཐོག་ནས་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་འགྲོ་ས་རེད། ཁོ་རང་ཚོ་རྒྱུན་ལས་ནང་ལོགས་ལ་ཡང་ད་ལྟ་ལྟ་བ་མཐུན་མ་མཐུན་ད་ཨེ་འདྲའི་གི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་ས་རེད། དེ་འདྲའི་གི་ཐོག་ནས་ད་ཁ་ཤས་ཀྱིས་སྤྲད་འོ་འདོད་ཁ་ཤས་སྤྲད་འོ་མ་ལབ་ནས་ཨེ་འདྲའི་འགྲོ་ཡོད་ས་རེད་བ། ད་ཨེ་འདྲའི་གི་ཐོག་ནས་ད་last མཐའ་མའི་ཐབས་ཤུགས་དེ་ཁོ་རང་ཚོ་རྒྱུན་ལས་དགུ་འདྲ་བོ་ཞིག་གིས་ཉན་ཡོད་ས་རེད། ཨ་ནི་སྤྲད་དགོས་རེད་ད་ག་རེ་ཡིན་ནའི་ད་ཨེ་འདྲའི་གི་ཐོག་ནས་ཨ་ནི་ད་ང་ལ་ཁུ་ཅི་ཁུ་ཅི་ལབ་བསྡད་ཤག་ཡ། ད་མི་རྒན་པ་རྐྱང་རེད། ཁ་སང་ང་ལ་okay ངའི་ཕ་མ་འདི་ཚོ་གིས་ག་འདྲས་སེ་འདྲ་བོ་ཅིག་གསོས་ཤག་ཡིན་ན་ཁོ་ག་འདྲས་ཡིན་ན་སྤྱོད་པ་མི་འདུག་གཅིག་མི་འདུག་གཉིས་མི་འདུག་ཞུ་ཅིག་བཤད་ཀྱི་འདུག་ལབ་ཀྱི་འདུག་ཁ་ཤས་ཀྱིས་ད་ང་མཐོང་ཡང་མ་སོང་། ང་དགའ་བོ་ཉེ་བོ་གིས་ལབ་སོང་། ཁ་ཤས་ཀྱིས་ད་ལབ་པ་ང་རང་ཡང་མཐོང་རེད། ད་ཡིན་ནའི་ངའི་ཕ་མ་གིས་དེ་འདྲ་ལབ་མ་སོང་། སོ་སོ་རྒན་པ་ཅིག་གིས་སོ་སོ་ལ་request བྱས། སོ་སོ་ལ་ཀུ་ཅི་ཀུ་ཅི་ལབ་དེ་ཡིན་དེ་ད་ཡིན་དེ་མ་རེད། ཀུ་ཅི་ཀུ་ཅི་ས་ཆུ་ཚོད་1ཁོ་རང་ཡིན་དེ་ཅིག་ལབ་བསྡད་འདུག་ང་བདེ་བོ་བྱུང་མ་སོང་ཡ་ས། ད་དངོས་གནས་དེ་ཚང་མ་board of director ལོ་དེ་འདྲའི་མང་པོ་དངོས་གནས་ཁོ་རང་ཚོགས་གཙོ་བྱས་ཡོང་རྒྱུ་ད་hall དེ་འགོ་བཙུགས་ནས་ད་ལྟ་བར་དུ་ཁོང་ཚོ་ཚོགས་གཙོ་ཚང་མ་ཡོད་ལ་ཧོར་གཅིག་རྒྱ་གར་ལ་ཡོད་ཤག་ད་ཡིན་ནའི་ཁོ་རང་ཚོ་འབྲེལ་བ་ཡོད་ས་ཚང་མ་ད་མོས་མཐུན་ཐོག་ནས་ཡིན་ས། ད་རིང་འདི་ད་ཡིན་འདྲ་ཡིན་འདུག་ཨ་ནི་ཁོང་ཚོ་ཚང་མ་ང་རེ་བ་ཅིག་བྱེད་དུས་ང་མེད་ལབ་སྟངས་ཤེས་མ་སོང་། འདི་དང་མཉམ་དུ་ད་ཕྱོགས་གཅིག་ནས་ང་ཁྲིམས་ཐོག་ནས་འགྲོ་ཡ་ནི་མི་འདུག་ཡ། ཁྲིམས་ལ་འགྲོ་ན་ནི་ང་ཚོ་སྤྱི་ཁང་གྱོང་རག་ཡ་ཤག་སྤྱི་ཁང་ཏག་ཏག་ཆགས་ཡ་ཤག་ང་སྤྱི་ཁང་འདི་ལ་ཡིན་འདྲ་ང་གྱོང་སྤྲད་ཡ་གི་འདོད་པ་ཁོ་རང་མི་འདུག་ཡ། མི་ཁ་ཤས་ཅིག་གི་དོན་དག་ལ་ངེད་ཀྱི་སྤྱི་ཁང་འདི་ལ་གྱོང་སྤྲད་ཤག་ན་ང་ཆུང་མ་ག་འདྲས་ཅིག་ང་རང་ལ་ག་འདྲས་འདི་བྱེད་དགོས་ད་ག་ལ་justify བྱེད་དགོས་རེད་ཡ། དངོས་གནས་ལ་regret འདི་ཆུང་མ་ཁྱི་ཐུག་མ་རག་སོ་སོ། འདི་ཡིན་དུས་ང་སྤྱི་ཁང་འགྲོ་ཡ་འདོད་པ་ནི་མི་འདུག་ད་ཁོང་ཚོས་ཀྱིས་དེ་འདྲས་ཅིག་request བྱེད་ཀྱི་འདུག་ད་དེ་འདྲས་ཅིག་ད་དེ་འདྲས་ཤོག་གུ་ཅིག་རག་ན་མ་རག་ན་ཡང་ང་ཁྱད་པར་ཚེ་ག་འདྲས་ཅིག་ཡོད་ན་མེད་ན་འདི་ཡིན་ང་ཞུ་ཤོག་ཅིག་གོ་ཚོད་མ་སོང་། ད་ཡིན་འདྲ་ཡིན་དུས་ཨ་ནི་ངས་ད་འགྲིག་གི་རེད། ཨ་ནི་ ད་གང་ཡོད་མ་རེད། ད་ཁྱེད་རྣམ་པ་ཚོ་ཚང་མ་ང་ལ་འདི་འདྲས་ཅིག་རེ་བ་བྱེད་ཀྱི་འདུག་འདི་འདྲས་རེད། ཨ་ནི་ག་ལབ་རེད། ང་ཡིན་ནའི་ད་ཅིག་མེད་ལབ་ཤེས་ཀྱི་མི་འདུག་ཨན་ཌར་སི་ཊེན་ཌི་བྱེད་ཀྱི་ཡོད། མཉམ་དུ་ང་ཚོ་གི་སྐད་ཆ་འདི་གི་དོན་དག་ལ་ཨ་ནི་ཡང་མི་མང་དང་སྤྱི་ཚོགས་ནང་ལ་ཡི་བརྡབ་གསིག་མང་པོ་ཅིག་ཆགས་འགྲོ་གི་འདུག་ཨ་ནི་དེ་འདྲ་ཡིན་དུས་ད་ང་ཚོ་སྐད་ཆ་འདི་ཊོ་པིག་འདི་འདི་སྒང་ལ་ད་དེ་འོ་འདུག་སེ་ནས་ང་ཚོ་མཚམས་བཞག་ན་ཡང་འགྲིག་གི་འདུག་ཨ་ནི་དེ་འདྲ་ལབ་ཡིན། ཨ་ནི་དེ་ནས་ལབ་དུས་ཨ་ནི་ཁོང་ཚོ་གིས་ལབ་སོང་། ད་དུང་ང་ལ་ག་ལབ་སོང་། ཨོ་ད་ང་ཚོ་ཨོ་འདི་རེད་ཟེར། ཨ་ནི་ཁྱེད་རང་ལ་ཁ་བཏགས་ང་ཚོ་གི་ཨ་ནི་ཁ་བཏགས་དང་ག་ལེ་གོལ་ཌེན་ཤེག་ཧེན་རེད་ག་རེ་གཅིག་ལབ་སོང་། ཨོ་དེ་འདྲས་ང་ཚོས་བྱས་རེད་ཟེར། ཨ་ནི་དེ་བྱས་ན་ཨ་ནི་ཁྱེད་རང་ད་ང་ཚོ་བོད་པ་གི་རྩིས་སྟངས་ཐོག་ནས་ཁ་བཏགས་གཡོག་ཨེ་འདྲས་བྱས་ན་ད་སུ་ཡིན་ནའི་ང་ཚོ་གཙང་མ་ཆགས་འགྲོ་གི་རེད་ཟེར། གཙང་མ་གཙང་རྐྱང་ཞྭ་མོ་ནག་པོ་དེ་ཁ་བཏགས་དཀར་པོ་གིས་གཙང་མ་བཟོས་བཞག་གི་རེད་བ་ཟེར། ད་རྡོག་རྡོག་དེ་འདྲས་འགྲོ་ཞིག་ལབ་སོང་། ང་ཡིན་གྱི་རེད། ད་ང་ཚོ་ཡིན་ན་ཆུང་ཆུང་ནས་ད་ཀེམ་དང་གཞིས་ཆགས་དང་དེ་འདྲའི་ཐོག་ནས་ཅིག་སླེབས་དུས་ཨ་ནི་ག་ལབ་དགོས་རེད། འདི་ཁ་བཏགས་འདི་ད་ཁ་བཏགས་འདི་ང་ཚོ་གི་ད་ག་ལབ་དགོས་རེད། ཨ་པོ་ལོ་ཇི་ལེ་ཊར་འདྲ་ཅིག་ད་ཁ་བཏགས་འདི་ང་ཚོ་གི་ད་ཁོ་རང་ཚོ་གི་ནོར་འཁྲུལ་ཨེག་སེབ་བྱེད་པ་འདྲ་ཅིག་དེ་འདྲས་ཅིག་གི་ཐོག་ནས་ངེད་ཀྱིས་ཨ་ནི་ཁས་ལེན་ཡིན། ཡིན་ནའི་འདི་ལ་ཡང་གཅིག་ཐོབ་གཅིག་ཤོར་ལབ་ནས་དེ་འདྲས་ཡོད་རེད་བསམ་གྱི་མི་འདུག་ཡ། ད་ད་ལྟ་ཡང་སྙིང་རྗེ་སོ་ཤལ་མི་ཌི་ཡ་ནང་མང་པོ་ཅིག་ཡང་ཅིག་2000་ཐོབ་རེད་ཞུ་ཅིག་ཅིག་ང་རང་བསམ་ཚུལ་ཐོབ་རེད་བསམ་གྱི་མི་འདུག་ཡ། དྲང་པོ་ལ་ངེད་ཀྱི་ལབ་རྒྱུ་ཡི་གེ་ད་ངེད་ཀྱི་ཅིག་ལ་ཤ་རྒྱོ་རྒྱོ་ར་ངེད་མ་དེ་ཌིས་མི་སལ་ནོ་ཊིས་དགོས་ཡོད་ལབ་ཡོད་རེད། ཨ་ནི་ངའི་གླ་ཆ་དེ་ག་ག་རེ་ང་རང་གི་ལས་ཀ་བྱེད་རྒྱུ་དེ་ཚོ་དགོས་ཡོད་ལབ་རེད། འདི་ནི་སྤྲད་མ་སོང་། ཌིས་མི་སལ་ནོ་ཊིས་སྤྲད་མ་སོང་། གླ་ཆ་ངེད་ཀྱི་ད་ང་རང་གི་གླ་ཤ་རྒྱོ་ཁ་སང་འདི་གླ་ཤ་རྒྱོ་དེ་མ་རེད། ད་དངོས་གནས་ཀོན་ཊེག་ནང་ལ་ལྟ་ན་སྤྱི་ཟླ་3་པ་བར་དུ་ང་གླ་ཆ་སྤྲད་དགོས། ཡང་ན་ཟླ་བ་1་གི་ནོ་ཊིས་པི་རི་ཡོཌ་སྤྲད་དགོས། དེ་ཚོ་ཚང་མ་ལྟ་ཡོང་དུས་ང་ལ་ཟླ་བ་2་དང་ཟླ་བ་2་དང་ཕྱེད་ཀ་ལྷག་ཙམ་ཅིག་འདི་དང་ཡང་མིན་ན་ཟླ་བ་3་ག་ཅིག་གླ་ཆ་ཚང་མ་སྤྲད་དགོས་རེད་ང་ལ། དོ་སྤྱི་ཟླ་3་པ་བར་དུ་སྤྲད་ན་ཟླ་བ་3་4་ག་ཅིག་བཞི་དང་ཨ་ནི་བདུན་ཕྲག་བདུན་ཕྲག་ཆགས་འགྲོ་གི། འདི་ཚང་མ་ང་སྤྲད་དགོས། ཡིན་ནའི་ངེད་ཀྱིས་སྔན་མ་ནས་ཌི་མཱནཌ་ག་རེ་བྱས་ཡོད་ལབ་ན། ཨོ་ཁེ། ང་རང་ལས་ཀ་ཁྱེད་རང་ཚོ་གི་ཕུད་ཉིན་མོ་དེ་ཏ་རིག་21་རེད། 21་བར་དུ་མ་ཤི་ང་གླ་ཆ་མ་དགོས། ཨ་ནི་འདི་འདྲ་ཡིན་དུས་ད་ཁ་སང་ཁོང་ཚོ་གིས་འདི་སྐད་བཤད་དུས་དེ་ནས་ད་ལྟ་ངེད་ཀྱི་ཨེག་སི་ཊ་ཨ་ཝར་དེ་ཚོ་སྤྲད་མ་སོང་། ཨ་ནི་ང་རང་གི་ཅིག་གླ་ཆ་ད་དངོས་གནས་དཀའ་ལས་རྒྱག་བཞག་ཡོད་ཅོ་ར་དེ་ཡི་ཏག་ཏག་སྤྲད་མ་སོང་། ཨ་ནི་ཐོད་པ་དང་རྔན་པ་དང་འདི་འདྲ་ད་ག་བ་ག་བ། ཡང་ཁ་ཤས་ཀྱིས་ད་ལྟ་མང་པོ་ཅིག་གིས་ལབ་ཀྱི་འདུག 2000་པེ་ཤག་རག་ཨ་ནི་ད་ཁ་ཚུམ་པེ་ཤག་གི་སྐུ་ཅིག་རག་མ་སོང་། ད་ལྟ་ཁོང་ཚོས་ཁ་སང་སྤྲད་ཀྱི་ཡིན་ལབ་ནས་ད་དུང་ང་ལ་ད་ལྟ་པེ་ཤག་རག་མ་སོང་། ར་དེ་ང་རང་གི་གླ་ཆ་ད་ཁ་སང་ཕ་གི་ལ་ལས་ཀ་བྱེད་རྒྱུ་ཏ་རིག་21་བར་དུ་གཅིག་པོ་དེ་ད་ལྟ་བདུན་ཕྲག་གཅིག་ཁོང་ཚོ་གིས་མེད་པ་བཟོས་ནས་ཨ་ནི་ཉུང་ང་སྤྲད་སོང་ང་ལ། ཡིན་ནའི་ངེད་ཀྱིས་ལབ་ཡིན། པེ་ཤག་དེ་མོ་གང་ཚང་མ་སྤྲད་ན་མ་སྤྲད། པེ་ཤག་མི་དགོས། ཡིན་ནའི་ང་ལ་ཡི་གེ་དེ་སྤྲད་རོགས་གྱིས། ཌིས་མི་སལ་ནོ་ཊིས་སྤྲད་རོགས་གྱིས། དེ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ང་དངོས་གནས་ལས་ཕ་གི་ལ་མཇུག་མ་ལོ་ཁ་ཤས་རྗེས་ལ་སྐད་ཆ་གཅིག་རྙིང་པ་ཆགས་འགྲོ་འདུག་ང་དེ་དུས་སྐབས་སུ་གཅིག་པི་རེ་ཛེན་ཊི་བྱས་ཡོད་རེད། སྟོན་ཡ་ཡོད་རེད། ད་དེ་འདྲས་མ་རེད། འོ་དེ་པར་རྒྱག་གི་འདུག་ཨ་ནི་པར་དེ་ཚོ་ང་ཚོ་སྟོན་ཡ་ཡོད་རེད་གཏོང་དུ་བཤད་སོང་། ང་དེ་འདྲས་རེད། ད་ཨེ་འདྲས་བྱས་ནས་ད་ང་ཚོ་མཚན་ཆུ་ཚོད་12་ཟིན་འགྲོ་གི་འདུག་ང་སང་ཉིན་ཞོགས་ཀས་གནམ་གྲུ་འགྲོ་དགོས་ཡོད། ཅ་ལག་པེག་བྱེད་དགོས་ཡོད། ད་དེ་འདྲས་ཅིག་གང་བསྡད་ན་ཆོག་ས་མི་འདུག་ག་ལབ་ན། ག་ལབ་དགོས་རེད། ཕ་གི་ལ་ཁྲིམས་ལ་འགྲོ་ཨེ་འདྲས་ཅིག་བྱས་བསྡད་ན་བྱེད་ཡ་བེད་སྤྱོད་ནི་མི་འདུག་ར། ཨ་ནི་ཉོ་ཡ་མ་རེད་ཤག་ད་དེ་འདྲས་ཅིག་རེད་བསམ་སོང་། ཨ་ནི་ངས་ད་འགྲིག་གི་རེད། འོ་དེ་ལབ་ཡིན། ཨ་ནི་ཁོང་ཚོ་གི་འདི་བྱས། ཨ་ནི་ད་ད་ལྟ་ང་རང་ཚོ་གི་བོར་ཌི་ཨོཕ་ཌའི་རེག་ཊར་སི་ཡོད་ར། ཁོང་ཚོ་གི་དང་པོ་ཁ་བཏགས་གཡོག་ཡ་བྱས་སོང་། ཨ་ནི་ངས་ཀྱི་ཁོང་ཚོ་དང་ང་ཁ་བཏགས་མ་དགོས་ལབ། ག་ལབ་ན་ཁ་བཏགས་དེ་ང་སྐབས་19་གི་ཚོགས་གཙོ་རྩ་ནས་དགོས་ཡོད་ལབ། འདི་མེད་ན་ཨ་ནི་ང་དེ་ཁས་ལེན་ཐུབ་ས་མ་རེད་ལབ། ད་ག་ལབ་ན་ཁྱེད་ཚོ་ངའི་ཡི་གེ་ནི་ངེད་ཀྱི་ལབ་རྒྱུ་ཡི་གེ་འདི་འདི་བྱས་མ་སོང་། ཨ་ནི་ད་ག་ལབ་དགོས་འདི་འདི་བྱས་མ་སོང་། ག་ལབ་དགོས་རེད། ད་ཁྲིམས་ཡིག་བརྩིས་མ་སོང་། གལ་སྐུ་ཅིག་ད་ཅིག་འདི་བྱས་མ་སོང་། ད་ད་རིང་ཁྱེད་ཚོ་གི་ཀོམ་པོ་རོ་མའིས་བྱེད་རྒྱུ་དེ་ཅིག་ཁྱོ་ག་སྐྱེ་དམན་ནང་ལ་འཁྲུག་པ་ཤོར་ན་འཆམ་བཅུག་གི་ཡོད་པ་དེ་འདྲའི་བཟོ་འདྲ་བོ་ཅིག་སྒང་ལ་བཞག་རྒྱུ་འདྲ་བོ་ཅིག་ང་མཐོང་སོང་ལབ། ཡིན་ནའི་ང་ལྐུགས་པ་དེ་འདྲ་མ་རེད་ལབ། ཧ་གོ་གི་ཡོད་ལབ་ཚང་མ། དེ་རིང་ངས་བྱེད་ཡ་དེ་ཨ་ནི་རྣམ་པ་ཚོ་གི་རི་ཀུ་ཨེ་སི་ཊི་བྱེད་དགོས་རེད། ང་ལ་རྒན་པ་རྐྱང་རེད། དེ་ལས་གལ་ཆེ་དེ་སྤྱི་ཁང་འདི་ལ་གྱོང་མ་རག་ཡ་ཞིག་དང་སྤྱི་ཁང་འདི་ལ་དངོས་གནས་ཁོ་རང་ཅིག་དཀའ་ངལ་མ་འཕྲད་ཡ་ཆེད་དུ་ངེད་ཀྱིས་ད་རིང་འདི་ཨེག་སེབ་བྱེད་ཀྱི་ཡོད་ལབ། འདི་ཡིན་དུས་ཁ་བཏགས་ང་སྐབས་19་དང་ཚོགས་གཙོ་རྩ་ནས་དགོས་ཡོད། གཞན་མ་ང་ཁས་ལེན་ཐུབ་ས་མ་རེད། ཨ་ནི་ཡོང་གི་མ་རེད་ལབ། ཨ་ནི་འདི་ལབ་དུས་ཨ་ནི་ཚོགས་གཙོ་རྣམ་པ་ཚོ་གིས་སྐབས་19་ཚོགས་གཙོ་ལ་ཨ་ནི་སྐལ་བཟང་ལགས་ད་འདི་བྱེད་ལབ་སོང་། ཨ་ནི་སྐལ་བཟང་ལགས་ཀྱིས་ང་ལ་ཁ་བཏགས་གཡོག་སོང་། ཨ་ནི་འདི་ནས་ང་ཚོ་པར་ཅིག་རྒྱག་ཡིན། ཨ་ནི་འདུག་སེ་རེད། ད་འདུག་སེ་ནས་ང་ཚོ་ཨ་ནི་ད་ཁ་སང་ཐག་གཅོད་ག་རེ་བྱུང་ལབ་ན་ང་ཚོ་གི་པར་འདི་ད་ལྟ་རྒྱག་རྒྱུ་འདི་འདི་རེད་ར། འདི་བྱས་ར། ཨ་ནི་ད་ག་ལབ་དགོས་རེད། ང་ཚོ་གི་ཁོང་ཚོས་ང་ལ་ཡི་གེ་སྤྲད་རྒྱུ་ཞིག་ཡོད་རེད་བ། འདི་ཡང་རྣམ་པ་ཚོ་ལྟ་འོར་ད་ག་ལ་ན་ཡང་ད་ད་ལྟ་ཡང་ཁ་ཤས་ཀྱིས་ཞེ་པོ་ཅིག་ཉི་འབུམ་རྒྱལ་ཁ་ཐོབ་འདུག་རྒྱལ་ཁ་དེ་འདྲ་གས་ཐོབ་ཡོད་མ་རེད། ད་ཡང་འདི་བསམ་སྟངས་མ་ཤེས། དྲང་པོ་ལབ་ན་ང་ཚོ་རྒྱལ་ཁ་ཡང་ཐོབ་མེད་རྒྱུ་ཅིག་ལ་ཞེ་པོ་ཐོབ་ཡོད་ལབ་ན་ཆོས་སུ་མེད་ད། ཨ་ནི་ཁོང་ཚོ་ང་ལ་ཡི་གེ་འདི་སྤྲད་རྒྱུ་འདི་འདི་རེད་དེ། འདི་ད། A memo of understanding has been reached between the Tibetan community of New York and New Jersey and Tenzin Nyibum la. All the matters between the Tibetan community of New York, New Jersey and 19 board member and Tenzin Nyibum have been resolved in alignment with the public interest. Public interest ལབ་དགོས་ཡ་དེ་རྒྱུ་མཚན་ག་ལབ་ན་མི་མང་མང་པོ་ཅིག་དཀའ་ལས་བརྒྱབ་ནས་ཧོལ་དེ་བཟོས་བཞག་རེད། སོ་མི་མང་གི་ཆེད་དུ་རང་ང་ཚོ་གིས་བསམ་བློ་བཏང་ནས་དམངས་ཀྱི་ཆེད་དུ་བསམ་བློ་བཏང་ནས་སྐད་ཆ་དེ་བརྩམས་བཞག་གི་ཡོད་ལབ་ནས་དེ་འདྲའི་ཅིག་རྡོག་རྡོག་དེ་ནང་ལ་ལབ་བསྡད་ཡོད་རེད། ཨ་ནི་ད་རིང་ནས་བཟུང་ང་ཚོ་ག་ལབ་རེད། འདི་ཊོ་པིག་འདི་སྒང་ལ་ང་ཚོ་སྐད་ཆ་བཤད་ཀྱི་མེད། ཨ་ནི་ཁོང་ཚོ་ཡིན་ནའི་བཤད་ཀྱི་མེད། ང་ཡིན་ནའི་བཤད་ཀྱི་མེད། ཡིན་ནའི་ཚར་གཅིག་ང་ཚོ་ག་ལབ་རེད། ངས་ཁོང་ཚོ་ལ་ད་ལྟ་ང་མི་མང་ལ་སྐད་ཆ་བཤད་དགོས་རེད། ཨ་ནི་འདི་ང་གཙང་མ་མ་བཟོས་རང་བཟོས་རེད། ཡང་མི་མང་ལ་ཕྱེ་མ་ག་ལབ་རེད། སྐད་ཆ་འགོ་བཙུགས་ཨ་ནི་ཡང་ཞུ་མ་རྒྱག་རྒྱུ་འགྲོ་ཆགས་འགྲོ་གི་འདུག་ཨ་ནི་ང་འདི་གཙང་མ་བཟོ་བྱེད་ཀྱི་རེད་ལས། ཨ་ནི་འདི་བོད་ཡིག་ཐོག་ནས་ཁོང་ཚོས་གནང་ཡོད་རེད། འདི་ནང་ལ་ང་ཚོས་ད་ག་རང་ལབ་ཡོད་རེད། ཨ་ནི་ད་གཙོ་བོ་ངས་ག་ལབ་ཀྱི་ལབ་ན། ད་རིང་ང་ཚོ་ཊོ་པིག་འདི་སྒང་ལ་ད་ད་རིང་ནས་བཟུང་ང་ཚོ་ད་མཚམས་བཞག་པ་འདྲ་བོ་ཅིག་རེད། ང་པི་ཨར་འདི་སྒང་ལ་ཨ་ནི་གཅིག་བྱས། གཉིས་པ་ང་མེ་ནེ་ཇར་ལ་རང་འཇགས་ག་རེ་བྱས་ནས་ཡོད་མ་རེད་ལབ་ནས་ང་དགའ་བོ་ཉེ་བོ་མང་པོ་ཅིག་གིས་ང་ལ་སྐད་ཆ་དྲི་གི་འདུག་ཨ་ནི་ད་འདི་སྔས་མ་ནས་ངའི་ཌི་མཱནཌ་ནང་ལ་ཡོད་མ་རེད། ཨ་ནི་ད་ཡོང་ཡ་ཡང་མི་འདུག་ཁག་པོ་རེད་ཤག་ག་ལབ་ན་ཁོང་ཚོ་དང་ང་ཚོ་ལྟ་བ་སྐོར་མཐུན་གྱི་མི་འདུག་ཨ་ནི་ལས་ཀ་བྱེད་ཡ་ཁག་པོ་རེད། ད་ཁོང་ཚོ་མི་13་ཨ་ནི་ཡང་མི་མང་པོ་རེད། སྙིང་རྗེ་གལ་ཆེན་པོ་རེད། ཨ་ནི་ག་ལབ་རེད། ད་ཡང་ཁོང་ཚོ་ཅིག་འགྱུར་བ་བཏང་ཡ་ལ་ནི་ད་མི་མང་གང་ཚང་གིས་ཅིག་འགྱུར་བ་བཏང་ན་མ་གཞི་ད་board of director, board of director ལ་ཡི་ད་དབང་ཆ་འདི་ག་མི་འདུག་ལབ་དགོས་རེད། ཨ་ནི་དབང་ཆ་འདི་འདྲ་ཅིག་མེད་ན་ད་སུ་གང་ཅིག་གིས་བྱེད་ཐུབ་ཡ་ཟེར་མི་འདུག་ཨ། ཨ་ནི་འདི་དང་མཉམ་དུ་ད་འདི་ནང་བཞིན་ང་ཚོ་གི་loop hole མང་པོ་འདུག་ད་ད་ལྟ་འདྲ་བོ་ཆ་བཞག་ན་ད་འདི་board member འདི་ཚོ་གི་ཅིག་ག་ལབ་དགོས་རེད། ལོ་གཉིས་འདི་ནང་ལ་ག་རེ་བྱེད་ཀྱི་ཡིན་པའི་བཟོ་འདྲ་བོ་ཅིག་ཁོང་ཚོ་ལ་ལབ་མཁན་ད་སུ་གང་ཅིག་མེད་པ་འདྲ་བོ་ཅིག་ཨིན་འདྲའི་འདྲ་བོ་ཅིག་རྣམ་པ་རེད་ཤག་ག་ལབ་ན་board of directors གིས་ལབ་ཐུབ་ཀྱི་མེད་ད་ཨིན་འདྲའི་འདྲ་བོ་ཆགས་འདུག་ར། འོ་འདི་འདྲ་རེད་ཤག་ད་ཡིན་ནའི་གང་ཅི་ག་རེ་ཡིན་མིན་ན་ང་ཚོ་སྤྱི་ཚོགས་ནང་ལ་དྲང་པོ་ལབ་དགོས། གཙོ་བོ་ག་རེ་ལབ་ན་ང་རང་ཚོ་ནང་མི་ནང་བཞིན་རེད། སྐད་ཆ་གཅིག་གཅིག་ལ་སྐད་ཆ་དེ་དྲང་པོ་བཤད་ཐུབ་ཡ་ཅིག་དང་ཨ་ནི་ང་ཚོ་ཕྱི་གསལ་ནང་གསལ་ཆགས་ཡ་ཅིག་དང་ཨ་ནི་ཅིག་ག་ལབ་དགོས་རེད། ལས་ཀ་ག་རེ་ཡིན་ནའི་ཅིག་ག་ལབ་དགོས་རེད་ད། ག་ལབ་དགོས་རེད། སོ་སོ་གི་ཅིག་དབང་ཆ་རོགས་དང་ཨིན་འདྲས་དང་འདི་འདྲས་གཅིག་པུ་གཅིག་གི་ཆེད་དུ་མིན་པ་འདྲ་བོ་ཅིག་མི་མང་ལ་གྱོང་མ་རག་ཡ་ཅིག་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་རེད་བསམ་གྱི་འདུག་ར། ད་དེ་འདྲས་རེད། ཨ་ནི་གཞན་པ་ད་དྲང་པོ་ལབ་ན་ངེད་ཀྱི་འདི་རེད། ཨ་ནི་ཨ་ལས་འོང་འདི་རེད། ང་འདི་ཡང་འདི་ཉིན་མོ་ཚོགས་འདུ་ཉིན་མོ་འདི་ང་ལའིབ་འགྲོ་ཡ་ད་འདི་ཡང་ཁ་ཆེམས་བྱེད་མེད་ལབ་ན་འདི་ཉིན་མོ་འདི་ངའི་ཉིན་མོ་འདི་ང་ཚོ་ད་ལྟ་board of director གི་འགན་འཛིན་ཚོགས་གཞོན་རེད་ཅིག་ཡིན་ལ་སོ་ཁོང་ཚེ་རིང་དགའ་ལགས། ཁོ་གིས་ཨ་ནི་ང་ལ་ག་རེ་ལབ་སོང་ལབ་ན། ལའིབ་དང་རི་ཀོར་ཌིང་དེ་འདྲ་ཅི་ཡང་མ་བྱེད་རོགས་གྱིས། ཨ་ནི་སྐུ་མཁྱེན་སྐུ་མཁྱེན་ང་ཚོ་དངོས་གནས་ནས་དེ་དང་དུ་ཞིག་ནས་སྤྱི་ཚོགས་ལ་ད་རྙོག་དྲ་མ་ཆགས་ཡ་དང་ཨིན་འདྲས་ཀྱི་ཐོག་ནས་དེ་རེ་བ་བྱེད་ཀྱི་ཡོད། ཨ་ནི་ང་ཚོ་ནས་སྐད་ཆ་དེ་ཐག་བཅད་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་ཡིན་དུས་ཁྱེད་རང་ངོས་ནས་དེ་འདྲས་མ་བྱེད་རོགས་གྱིས་ཟེར། ངས་ཁོང་ཚོ་ལ་པྲོ་མིས་བྱེད་ཡ་ཡ་ངས་བྱེད་ཀྱི་མེད་ལབ། ད་པྲོ་མིས་བྱེད་ཚར་དུས་ཡང་ང་ཡིན་ནས་རྒྱབ་ལ་ཡིབ་ནས་ངས་བྱེད་ཀྱི་མ་རེད་དོ། ཚང་མ་ལ་རི་ཀོར་ཌིང་བྱས་ནས་དེ་བྱས་དང་ཨིན་འདྲས་ངས་བྱེད་ཀྱི་མ་རེད་སོ། འོ་འདི་རེད། ཨ་ནི། ད་གཙོ་བོ་འདི་རེད། ད་ང་ཚོ་ལས་ཀ་མཉམ་དུ་བྱེད་ཡ་ནི་ཁག་པོ་རེད་ཤག་ད་ཁོང་ཚོ་ལོ་གཅིག་དང་ཕྱེད་ཀ་ཟིན་ན་ད་ད་ལྟ་ཁོང་རང་ཚོ་ལྷག་བསྡད་རེད། ཨ་ནི་ཁོང་རང་ཚོ་ལས་ཀ་ལྷོད་ལྷོད་ཅན་བྱེད་རོགས་གྱིས། ཨ་ནི་གང་ཡོང་ཡོང་ཤུགས་རྒྱག་གི་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟ་ད་རྒྱུན་ལས་12་ཡོད་རེད། ཨ་ནི་རྒྱུན་ལས་གྲགས་ལྡན་ཁོ་རང་འགྲོ་ན་དོན་ཚར་ཡིན་ལབ་དགོས་རེད། ཁ་སང་ངས་ནི་དོན་ཚར་རེད། ད་ཁོ་ནི་ཡང་བསྐྱར་འཛུལ་ཐུབ་ཀྱི་རེད་བསམ་གྱི་མི་འདུག་ཨ་ནི་ཁ་སང་ད་ལྟ་ང་ཚོ་ཚོགས་འདུ་ཚར་ནས་ལོག་འགྲོ་དུས་ངས་ཚོགས་གཙོ་ལ་ཡི་ལ་ཡི་ག་ལབ་དགོས་རེད། གྲགས་ལྡན་ཡང་ཁོ་ནི་སླེབས་དང་ཨིན་འདྲས་ད་ཡོད་ཀྱི་མ་རེད། ཚོགས་གཙོ་ག་ལབ་ན་ཁོ་རང་དོན་ཚར་ཡིན་ལབ་སོང་ཨ་ལེ། དེ་འདྲས་ཡོད་ཀྱི་མ་རེད་བ་ལེ། ཨ་ནི་ཚོགས་གཙོ་གིས་དམིགས་བསལ་ལན་ཟེར་གཙང་མ་ཞིག་བརྒྱབ་མ་སོང་། ཡང་ང་འདི་གི་ཐོག་ནས་སེམས་པ་ལ་དོགས་པ་དེ་བྱུང་སོང་། ཡང་ཁོ་ཡང་ཁོ་ནི་ལོག་ཡ་མེད་ན་འགྲོ་བསམ་སོང་། ཨིན་འདྲས་ཡིན་ན་ང་ཚོ་འགྲིག་གི་རེད་བསམ་གྱི་མི་འདུག་དྲང་པོ་ལབ་ན་ང་ཡིན་ན་ཁ་བཙུམ་བསྡད་ཀྱི་མེད། ཨ་ནི་གལ་སྲིད་ཁོ་ནི་ལོག་སོང་ན་ང་ཡིན་ནའི་ད་ག་རང་ ད་ག་རང་སྒང་ལ་སྐད་རྒྱག་གི་ཡིན། ག་ལ་ནི་དེ་འདྲའི་ལོ་ཡི་ཆོག་མ་རེད། ག་ལ་ནི་ཁོ་དོན་ཚ་ཡིན་ལ་ནི་ང་ལ་དེ་འདྲའི་གང་བྱུང་མང་བྱུང་བཤད། གང་བྱུང་མང་བྱུང་ཅིག་པར་སོ་ནལ་ཨེ་ཊེག་ཅིག་ཤི་མ་ཤི་ཅིག་དངོས་གནས་ལས་ཁྲིམས་ལ་ད་ཁོ་རང་པར་སོ་ནལ་ལི་ཁྲིད་ནས་ཁྲིད་ཐུབ་ཡ་འདུག་ཁོ་ལ་དྲང་པོ་ལབ་ན། ཡིན་ནའི་ད་དེ་འདྲ་བྱེད་ཉན་རང་མ་རེད། ང་ཚོ་འདྲ་བོ་ང་ཚོ་ཕ་མ་གིས་དེ་འདྲ་ལབ་ཡོད་མ་རེད། ཨ་ནི། དངོས་གནས་ལས། ད་རིང་གཙོ་བོ་དེ་ང་ལབ་དགོས་ཡ་དེ་ག་རེ་བསམ་སོང་ལབ་ན་ད། འོ་འདི་རེད། ད་རྡོག་རྡོག་ཁོང་ཚོ་ང་ལ་ཡི་གེ་དེ་གཉིས་དེ་སྤྲད་རེད། ཨ་ནི་ངེད་ཀྱི་གླ་ཆ་ང་རང་གི་ལས་ཀ་བྱེད་བཞག་རྒྱུ་ཏ་རིག་21བར་དུ་ཡོད་ར། དེ་ལ་ཡི་ད་ལྟ་ཁོང་ཚོ་གི་ད་ཁ་སང་ང་ཚོ་གི་ཐོབ་ཐང་དང་དེ་ཚོ་ནི་བདུན་ཕྲག་གཅིག་ཉུང་ང་བཏང་ནི་ཨ་ནི་ང་ལ་སྤྲད་རེད། ཨ་ནི་ང་ལ་ཡང་ཅིག་ག་ལབ་རེད། པེ་ཤག་གི་ཐོག་ནས་པེ་ཤག་ད་རིང་འདི་ཟླ་བ་གཅིག་འདི་ངེད་ཀྱིས་མ་ལེན་ནའི་འགྲིག་གི་འདུག་ཡིན་ནའི་པེ་ཤག་ལེན་ཡ་འདི་ངེད་ཀྱི་དྲང་བདེན་གྱི་པུ་རུཕ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་འདི་པེ་ཤག་འདི་ཁ་སང་ག་ལབ་ན་ཁོ་རང་ཚོ་གིས་ཁ་སང་ངེད་ལ་སྤྲད་ཀྱི་མེད་ལབ་རེད། ད་ཡང་ད་ང་ལ་སྤྲད་རེད། ཨ་ནི་དེ་ཡིན་དུས་ངས་དྲང་བདེན་གྱི་པུ་རུཕ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་འདི་རེད། ཨ་ནི་གཙོ་བོ་ད། ག་ལབ་ན་ད་ལྟ་ང་ཚོ་སྤྱི་ཁང་གི་མི་མང་ད་ཁོ་རང་ཚོ་རྒྱུན་ལས་ད་ལྟ་ད་ཁ་སང་ཚོགས་གཙོ་དང་Board of Director་དང་ད་ཁོ་རང་ཚོ་གི་ད་ཅིག་ག་ལབ་རེད། ནང་འགྲིག་འདྲ་བོ་ཞིག་བཏང་ནས་ད་ཁྱོ་ག་སྐྱེ་དམན་འཆམ་བཅུག་པ་ནང་བཞིན་འཆམ་བཅུག་རེད་དེ། ཡིན་ནའི་ང་ཚོ་སྐད་ཆ་ཚང་མ་ཚར་ཡོད་མ་རེད། གྲུབ་རྫོགས་ཡོད་མ་རེད། སྐད་ཆ་འདི་གཅིག་པོ་ཅིག་ཊོ་པིག་འདི་ང་ལས་ཀ་སྤེལ་ཡ་འདི་འགྲིག་གི་འདུག་ད་འདི་འདྲ་ཅིག་སྒང་ལ་མཚམས་བཞག་ན་འགྲིག་གི་འདུག་ལབ་ནི་ང་ཚོ་ཁ་སང་སྐད་ཆ་འདི་ཐག་བཅད་རེད། ཨ་ནི་ད་ལྟ་ང་ཚོ་སྐད་ཆ་མང་པོ་ཡོད་རེད། ང་རང་ངོས་ནས་ངའི་སྔས་མ་ནས་ལབ་ཡིན། དྲང་པོ་ལབ་ན་ཧོལ་འདི་ནང་ལས་ཀ་བྱེད་ན་རེད་མ་བྱེད་ན་རེད། ངེད་ཀྱི་ངོས་ནས་དངོས་གནས་སྤྱི་ཁང་འདི་ལ་རེད། ཨ་ནི་སྤྱི་ཁང་གཅིག་པོ་མ་རེད། ང་རང་ཚོ་སྤྱིར་བཏང་ང་རང་ཚོ་གི་སྤྱི་ཚོགས་ནང་ལ་གང་ཡོང་ཡོང་སོ་སོ་ངོས་ནས་མཉམ་སྤྱོད་གང་ཡོང་ཡོང་ངས་རོགས་པ་བྱེད་ཐུབ་ཡ་ཡོད་རྒྱུ་དེ་ངས་བྱེད་ཀྱི་ཡོད། ཨ་ནི་ཕྱིས་སུ་ཡིན་ནའི་བྱེད་ཀྱི་ཡིན། ཨ་ནི་ད་ལྟ་དམིགས་བསལ་གྱི་ད་སྤྱི་ཁང་འདི་སྒང་ལ་ངའི་ངོས་ནས་ཨ་ནི་ལུབ་ཧོལ་མང་པོ་ཞིག་འདུག་དེ་འདྲའི་ཐོག་ནས་ངེད་ཀྱིས་ཅིག་ཕན་ཐོགས་ཐུབ་ཡ་འདུག་ཨ་ནི་དེ་འདྲའི་ཐོག་ནས་བསམ་གྱི་ཡོད་ན་ཨ་ནི་ངས་དེ་བརྒྱ་ཆ་100ང་རང་ངོས་ནས་བྱེད་ཀྱི་ཡིན། ཤུགས་རྒྱག་གི་ཡིན། ཨ་ནི་རྣམ་པ་ཚོ་གིས་ཡིན་ན་མི་མང་ཚོ་གིས་ཡིན་ནའི་དངོས་གནས་ལས་ད་ད་རིང་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་གནང་སོང་། ཨ་ནི་ད་རིང་ངེད་ཀྱིས་འདི་ལ་དྲང་པོ་ལ་ང་ལ་སུ་གང་ཅིག་གིས་རྒྱབ་ལོགས་ནས་བོ་སོབ་རྒྱག་མཁན་དང་སུ་གང་ཅིག་གིས་ཨ་ནི་ཞུ་ཞུ་དེ་འདྲས་མེད། ང་རང་དགའ་བོ་ཉེ་བོ་ཡིད་ཆེས་བྱེད་ས་ཁ་ཤས་ཅིག་ཡོད། དེ་ཚོ་ལ་སྐད་ཆ་དྲི་གི་ཡོད། ཨ་ནི་མི་མང་གིས་བསམ་ཚུལ་མང་པོ་སྤྲད་ཀྱི་འདུག་བསམ་ཚུལ་ཚང་མ་ལྟ་གི་ཡོད། དེ་ཚོ་ཚང་མ་ལ་ལྟ་ནས་ང་རང་གི་ཐག་བཅད། སྐྱེ་བ་ཕོ་ཅིག་ཡིན་པའི་ཆ་ནས་ང་རང་གི་ཐག་བཅད་ནས་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་ང་རང་རང་གི་ཐག་བཅད་ནས་བྱེད་ཀྱི་ཡོད། ཨ་ནི་དྲང་པོ་ལ་འོ་ངེད་ཀྱི་ནོར་འཁྲུལ་དེ་འདྲས་ཤོར་ཡོད་སྲིད་ཀྱི་རེད། ཨ་ནི་དེ་ཚོ་དགོངས་དག་ལབ་ཡ་ཡིན། སྐད་ཆ་བཤད་སྟངས་འགྲིག་མ་འགྲིག་ཐོག་ནས་མཚམས་མཚམས་དེ་འདྲ་ཆགས་ཡོད་སྲིད་ཀྱི་རེད། ཨ་ནི་དེ་ཚོ་དགོངས་དག་ལབ་ཡ་ཡིན། ཨ་ནི་མཉམ་དུ་ངེད་ཀྱི་འདི་སྒང་ལ་པོ་ལི་ཊི་ཀལ་མོ་ཊིབ་དེ་འདྲས་བཅས་མེད། ང་དངོས་གནས་ལས་ན་སུ་གང་ཅིག་གིས་ང་ལ་དེ་མེད། ཨ་ནི་ཁ་ཤས་ཀྱིས་འདི་རེད། ཁ་ཤས་ཀྱིས་འདི་རེད། A་རེད། ཁ་ཤས་ཀྱིས་B་རེད། འདྲ་མི་འདྲ་སྐད་ཆ་བཤད་ཡོང་གི་འདུག་ཨ་ནི་ཁྱོད་རང་ཚོ་ག་རེ་བསམ་ན་བསམ། ག་རེ་བྱེད་ན་བྱེད་ར། ང་ལ་ནི་ངའི་ངོས་ནས་འདི་པོ་ལི་ཊིག་སི་དང་ཨ་ནི་ཞེ་ཅིག་འབྲེལ་བ་མེད། ཨ་ནི་འདི་ང་རང་ཚོ་གི་སྤྱི་ཚོགས་རང་ལ་ཨ་ནི་འབྲེལ་བ་ཡོད། སྤྱི་ཚོགས་ཀྱི་ལས་ཀ་བྱེད་སྟངས་འདི་སྒང་ལ་འབྲེལ་བ་ཡོད་བསམ་གི་འདུག་ད་for example་ཁ་སང་ངེད་ཀྱི་འདི་སྐད་ཆ་འདི་ལ་ལྟ་ནི་ཨ་ནི་ད་ལྟ་རྣམ་རྒྱལ་ནང་མི་ལ་ནི་ད་ཁོང་ཚོ་སྤུན་ཀྱག་བུ་དང་བུ་མོ་གཉིས་ཨ་ནི་ཁ་སང་དེ་འདྲ་བྱས་ནས་ཁོང་ཚོ་སྐད་ཆ་བཤད་འདུག་བ། འདི་ཚོ་ཅིག་ལྟ་ཡོང་དུས་ད་ད་ག་རང་རེད། བྱེད་སྟངས་ད་དེ་འདྲ་བྱས་ནས་འགྲོ་བསྡད་རེད། ང་ཚོ་གི་ཅིག་ཡོད་རེད་བ། སིས་ཊམ་འདི་ང་ཚོ་གི་སིས་ཊམ་འདི་འདྲ་བྱས་ནས་འགྲོ་བསྡད་རེད། ད་དེ་སིས་ཊམ་འདི་ང་ཚོ་འགྱུར་བ་བཏང་ཡ་ལ་མི་གཅིག་གཉིས་གཅིག་གིས་འགྱུར་བ་བཏང་ཐུབ་ཡ་འདྲ་གང་ཡང་ཡོད་མ་རེད། སོ་ང་ཚོ་མི་མང་ཚང་མ་གིས་མིག་གདང་དགོས་རེད། མི་མང་ཚང་མ་བསམ་བློ་བཏང་དགོས་རེད། ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། སོ་སོ་དགའ་བོ་ཉེ་བོ་དང་འདི་གཅིག་པོ་མ་རེད། ང་ཚོ་སྤྱི་ཚོགས་འདི་དཔེ་ཆུང་ཆུང་རེད། ང་ཚོ་དངོས་གནས་ལས་མི་འབུམ་གཅིག་ལས་ཡོད་མ་རེད། དེ་འདྲ་ཅིག་འབུམ་གཅིག་ལྷག་སོང་མ་ཤེས། བཙན་བྱོལ་ནང་ལ་ཨ་ནི་ང་ཚོ་དངོས་གནས་ལས་ནང་ཁུལ་ལ་ད་ཅིག་དྲང་པོ་ལ་འཆམ་མ་འཆམ་དང་ཨེ་འདྲ་ཡོང་གི་རེད་དེ། ལམ་སང་འདི་ཚོ་ཚང་མ་པོ་ལི་ཊི་ཀལ་མོ་ཊིབ་འགྲོ་སོང་། ལམ་སང་འདི་འདྲའི་ཆོ་མེད་རྒྱུ་རྐྱང་ལས་ཀ་བྱེད་མ་བསྡད་ར། དྲང་པོ་ལ་ཨ་ནི་ད་རིང་ཡིན་ནའི་ང་ཞེ་པོ་ཅིག་རྒྱལ་ཁ་ཐོབ་ཡིན་བསམ་གི་མི་འདུག་ཨ་ནི་ཁོང་ཚོ་ཞེ་པོ་ཅིག་རྒྱལ་ཁ་ཐོབ་རེད་བསམ་གི་མི་འདུག་ད་དྲང་བདེན་ག་རེ་ཡིན་པ་དེ་མི་མང་གིས་ཏོག་ཙམ་མཐོང་རེད་བསམ་གི་འདུག་མི་མང་ཏོག་ཙམ་གཉིད་སད་ཡོང་བསམ་གི་འདུག་ཨ་ནི་ལས་སྲིད་ར། ཨ་ནི་ཁོང་ཚོ་ད་ལྟ་ནང་མི་སྤུན་ཀྱག་བུ་གཉིས་དེ་རིང་ང་ཡི་ཁོང་ཚོ་སྐད་ཆ་ཉན་དུས་དངོས་གནས་སེམས་པ་སྐྱོ་བའི་སྐད་ཆ་རེད་ཤག་ཨེ་འདྲས་འདུག་ཨ་ནི་ ད་སྔས་མ་ཁོང་ཚོ་སྐད་ཆ་བྱུང་བཞག་རྒྱུ་རེད་ཤག་ད་ད་ལྟ་འདི་སྒང་ལ་དངོས་གནས་ཡང་ཁོ་རང་ཚོ་ལ་ཅིག་ཡང་ག་འདྲའི་ཐོག་ནས་ཡང་ཅིག་ང་ཚོ་ཐོག་ནས་རོགས་པ་བྱེད་ཐུབ་ཡ་ད་ཡིན་འདྲ་ཡོད་ན་100%ལ་རོགས་བྱེད། ང་ཚོ་ངོས་ནས་100%རོགས་པ་བྱེད་ཐུབ་ཡ་ནི་ང་རང་ངོས་ནས་གང་བྱེད་ཐུབ་ཡ་ཡོད་རྒྱུ་ངས་བྱེད་ཀྱི་ཡིན། འདི་དང་མཉམ་དུ་ཁོང་ཚོ་ལ་ངའི་ངོས་ནས་ཨ་ནི་I'm with you ལབ་ཡ་ཡིན། དངོས་གནས་ལས་ཨ་ནི་ཁ་སང་ཁྱེད་རང་ངེད་ཀྱི་ལྟད་མོ་འདི་ལྟ་ནས་ཨིན་སི་པ་ཡར་ཆགས་སོང་། ཨིན་ཌ་སི་ཊི་ནས་ལབ་ཤག་ཨ་ནི་དངོས་གནས་དཔེ་དགའ་བོ་བྱུང་སོང་། ད་ཁྱེད་རང་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡོད་ཀྱི་རེད། དཀའ་ངལ་འཕྲད་བསྡད་ཡོད་ཀྱི་རེད། ཁ་ཤས་སྙིང་རྗེ་ལབ་དགོས་བསམ་ན་ལབ་ས་མེད་ཀྱི་རེད། དེ་འདྲས་ཀྱི་ཐོག་ནས་དཀའ་ངལ་ཡོད་ན་སེམས་ཁྲལ་མ་བྱེད་ལབ་ཡ། ང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ལས་ལ་ཁ་འགྲོ་སོང་ན་མི་མང་ཚང་མ་མི་འདྲ་ལྐུགས་པ་མ་རེད། མི་མང་ཚང་མ་ཞ་ར་མ་རེད། སོ་མི་མང་ཚང་མ་དེང་སང་སོ་ཤལ་མི་ཌི་ཡ་གི་དུས་ཚོད་ཡིན་དུས་ང་ཚོ་མི་མང་གི་སྐད་ཆ་བཤད་ཡོང་གི་རེད། ཨ་ནི་ད་རིང་ཡིན་ནའི་ང་ཚོ་འདི་ཀེ་སི་འདི་ལ་དངོས་གནས་ལ་ཅིག་མཐའ་མའི་ཐབས་ཤུགས་དེ་ད་ཅིག་མི་མང་གི་དངོས་གནས་ལ་ཅིག་པྲེ་ཤར་ཞིག་སྤྲད། སོ་ཤལ་མི་ཌི་ཡ་ནང་ལ་ཅིག་པྲེ་ཤར་ཤུགས་ཆེན་པོ་ཞིག་སླེབས་འདུག་ཨ་ནི་ཁོ་རང་ཚོ་ནས་ཨེག་ཤན་མ་ལེན་རང་ལེན་ཅིག་ཆགས་རེད་བསམ་གི་འདུག་ཨ་ནི་མཉམ་དུ་ད་ང་ཁྲིམས་ལ་འགྲོ་གི་ཡིན་ལབ་དུས་ཡང་དེ་ནི་ད་ང་ཚོ་ལ་དཀའ་ངལ་མང་པོ་ཞིག་ཐོན་ཡོང་གི་རེད། ཨ་ནི་དེ་འདྲས་ཀྱི་ཐོག་ནས་ཡང་ངོ་ལོག་མང་པོ་ཞིག་ཐོན་སྲིད་ཀྱི་རེད། ད་དེ་འདྲས་ཀྱི་ཐོག་ནས་ཧ་གོ་གི་མེད་རོ། ཡིན་ནའི་I don't know། ཡིན་ནའི་ཡིན་སྲིད་ཀྱི་རེད། དེ་འདྲའི་ཐོག་ནས་ད་ག་རེ་ཡིན་པ་དེ་འདི་ཚོ་ཚང་མ་རྫོགས་ཡོད་མ་རེད། འདི་ཚོ་སྒྲུང་རྫོགས་ཡོད་མ་རེད། ཨ་ནི་དྲང་པོ་ལབ་ན་ད་ད་ལྟ་འགྲོ་ན་ང་ལས་ཀ་ནས་ཕུད་རེད། ད་ལས་ཀ་ནས་ཕུད་རྒྱུ་དེ་ཚོ་སྒང་ལ་སྐད་ཆ་ཁོ་རང་མི་འདུག་ངས་ནས་ངེད་ཀྱི་ཌི་མཱནཌ་གནང་དགོས་ར་ཡོད་མ་རེད་དེ། སྐད་ཆ་ཁོ་རང་ཡོད་མ་རེད། གྲགས་ལྡན་གྱིས་ང་ལ་ཨེ་སོལ་བྱས་རེད། དེ་ཚོ་ལ་ཕར་ཕྱོགས་ནས་ཨེག་ཤན་དེ་འདྲའི་སྐད་ཆ་ཁོ་རང་མི་འདུག་ད་དེ་འདྲའི་བཟོ་འདྲ་ང་ཚོ་སྤྱི་ཚོགས་ནང་ལ་དངོས་གནས་སིས་ཊམ་ཨེ་འདྲའི་ཅིག་འགྲོ་བསྡད། ད་ཨེ་འདྲའི་ཨེ་འདྲའི་འགྲོ་བསྡད་འདི་ང་ཚོ་སྟོབས་ང་ཚོ་གི་འགྱུར་བ་བཏང་དགོས་རེད། ང་ཚོ་ཚང་མ་འདི་བྱེད་དགོས་རེད། མི་མང་ཚང་མ་ལ་གི་ཨ་ནི་ཁ་བཙུམ་ནས་མ་བསྡད། ཨ་ནི་སོ་སོ་སྒང་ལ་བརྙས་བཅོས་བཤད་ཀྱི་འདུག་སོ་སོ་སྒང་ལ་ཐུབ་ཚོད་བཏང་གི་འདུག་བསམ་ན་ལབ་དགོས་རེད། ཨ་ནི་དེང་སང་སོ་ཤལ་མི་ཌི་ཡ་དུས་ཚོད་རེད། ཁྱེད་རང་ལ་ད་མི་མང་གིས་རོགས་པ་བྱེད་ཡོང་གི་རེད། ཨ་ནི་ད་ལྟ་ང་འདྲ་ཅིག་ཡིན་ནའི་དངོས་གནས་མི་མང་ཚང་མ་གིས་དངོས་གནས་དཔེ་རོགས་པ་བྱས་སོང་། ཨ་ནི་ག་ལབ་དགོས་རེད། ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ང་ཡི་དངོས་གནས་ལས་ཁ་སང་འདི་ཁྲིམས་འདི་བར་འགྲོ་གཅིག་བྱས་ན། ང་པེ་ཤག་ཐོག་ནས་བསམ་བཏང་ན་ད་ལྟ་ང་ཁོང་ཚོ་གི་ཟླ་བ་གཅིག་འགྲོ་གཅིག་གླ་ཆ་སྤྲད་དོ། ཁྲིམས་ཐོག་འགྲོ་ན་ར་དངོས་གནས་ལས་ཀྱི་ཌོ་ལར་50000སྒང་ལ་ང་ལ་སྤྲད་དགོས་ཐུག་ས་རེད། ཀོམ་པེན་སེ་ཤན་དང་ཨེ་འདྲའི་ཐོག་ནས་དོ། ཨ་ནི་ལོ་ཡར་གི་ཕི། ལོ་ཡར་ལ་ད་པེ་ཤག་སྤྲད་དགོས་རོ། ཨ་ནི་ཉི་མ་ཉི་མ་ལོ་ཡར་ཐུག་ཡ་ལ་ཕི་ཅིག་སྤྲད་དགོས་རེད། ལོ་ཡར་དེ་ཚོ་ཐུག་ཐུག་གཅིག་ཉི་མ་གཅིག་ཐུག་ཡོད་ན་ཡོད་དེ་འདྲ་ལ་ཌོ་ལར་1200ཟེར་འདྲ་ཕིས་ཡོད་རེད། དེ་འདྲའི་སྤྲད་དགོས་བྱེད་ཀྱི་རེད། ཨ་ནི་ང་ལ་སྤྲད་དགོས་མ་རེད། ད་ང་ཡང་ལེ་བར་ཌི་པཱར་མེན་ཊི་ཨ་རིའི་གཞུང་ལ་ཡོད་དོ། དེ་ང་ཚོ་རྒྱ་གར་དང་བལ་ཡུལ་འགྲོ་མ་རེད། ད་དྲང་པོ་ལབ་ན་ཨ་རིའི་གཞུང་ལ་ཡ་དེ་གཞུང་བཀའ་དྲིན་ཆེན་པོ་ཡོད་རེད། སོ་སོ་ལ་དཀའ་ངལ་འདུག་ན་ལེ་བར་ཌི་པཱར་མེན་ཊི་ལ་ཅིག་ཁྱེད་རང་འགྲོ་གི་ཡོད་ན་རེད། དེ་འདྲས་ལ་འགྲོ་དུས་གཞུང་གིས་ཁྱེད་རང་ལ་ཨེ་སིས་ཊེན་ཊི་ཚང་མ་ཕུལ་སྤྲད་ཡོང་གི་རེད། ད་ང་ལ་པེ་ཤག་དེ་འདྲས་ཞུ་བོ་ཅིག་ང་ལ་ཞུ་བོ་འགྲོ་དགོས་ཡ་ད་ཨེ་འདྲས་ཡོད་མ་རེད། ད་དྲང་པོ་ལབ་ན་ད་པེ་ཤག་སུས་འགྲོ་གི་ལབ་ན་སྤྱི་ཁང་པེ་ཤག་འགྲོ་གི་རེད། ཁོང་ཚོ་ཕ་གི་ནས་པེ་ཤག་འགྲོ་གི་ཡོད་ན་ད་ངས་ཁ་སང་སྤྲད་ཚར་ཡིན་གི་ཁྲིམས་ལ། ཡིན་ནའི་པེ་ཤག་དེ་སྤྱི་ཁང་པེ་ཤག་འགྲོ་དགོས་ར། དེ་རེད། སོ་རྡོག་རྡོག་ག་རེ་ཡིན་ན་མེད་ན་ངེད་ཀྱིས་སོ་སོ་སྤྱི་ཁང་ལ་གྱོང་མ་རག་ཡ་ཅིག་དང་ཨ་ནི་ཅིག་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡིན་བསམ་གི་འདུག་ལ། ཨ་ནི་ད་འོ་དེ་འདྲས་རེད། ཨ་ནི་ད་རྡོག་རྡོག་ཕ་གི་ལ་ཁྲིམས་ཐོག་ནས་ཁ་སང་འདི་ལྟ་ན་ད་ཡིག་ཆ་ཐོག་ནས་ཨེ་འདྲས་ཐོག་ནས་ལྟ་ན་ད་དངོས་གནས་ལས་ཀྱི་ར་ཁོང་ཚོ་གིས་དངོས་གནས་ཁྲིམས་འགལ་མང་པོ་དཔེ་བྱས་ཤག་ང་ལ་ཀོན་ཊེག་མ་བརྩིས་ནས་ལས་ཀ་ཕུད་ཡ་བཟོ་འདྲ་ད་ཊརམ་ག་ལབ་དགོས་རེད་ན་ད་ག་ལབ་དགོས་རེད། ཀོན་ཊེག་གི་ཊརམ་ལོ་གཅིག་ཡོད་ར། དེ་ལ་ནོ་ཊིས་པི་རི་ཡོཌ་ཡང་ན་ཟླ་བ་གཅིག་ནོ་ཊིས་པི་རི་ཡོཌ་སྤྲད་ཨ་ནི་ཕུད་ཡ་ཅིག་ཡོད་ར། དེ་འདྲའི་མ་བྱེད་པད་ཁོ་རང་ཨ་ནི་ཁྱི་ནང་བཞིན་གདོང་རྒྱག་ཞུས་ནས་གཡུག་བཞག་ཡ་ཅོ། ཨ་ནི་ད་ལ་ཊར་མི་ནེ་ཤན་བཏང་ང་ལ་ལས་ཀ་ཡི་གེ་ཕུད། ལས་ཀ་ཕུད་ཡིན་ལབ་ནས་ཡི་གེ་བཏང་ཡ་དེ་ཚོ་ཨ་རིའི་གཞུང་གི་ཁྲིམས་ཀྱི་གཞི་བཟུང་ཉི་མ་ལྔ་ནང་སྤྲད་ཚར་དགོས་འདུག་ཁོང་ཚོ་གཟའ་ཉི་མ་15་20རྗེས་ལ་སྤྲད་བསམ་བཏང་ན། དེ་ཁོ་རང་ཁྲིམས་འགལ་ཅིག་ཆགས་ཚར། ཨ་ནི་ད་དེ་འདྲའི་ཐོག་ནས་ལས་བྱེད་དམ་ཡ་བཟོ་འདྲ་ད་དེ་འདྲའི་གི་ཐོག་ནས་མང་པོ་ཅིག་དཀའ་ངལ་མང་པོ་དཔེ་འདུག་ཨ་ནི་དེ་འདྲའི་གི་ཐོག་ནས་ཁྲིམས་ཐོག་ནས་འགྲོ་ན་ལས་སླ་པོ་ཡོད་མ་རེད། ཁྲིམས་སུ་དབང་ཅིག་ལ་དེ་ད་དེ་དེ་རེད། ཕ་གི་དེ་འོ་ཚོགས་པ་རེད། དེ་མི་གཅིག་རེད་ལྟ་གི་མ་རེད། ད་གཉིས་ཆ་གཅིག་པ་གཅིག་རྐྱང་ཐོག་ནས་ལྟ་གི་ད་དེ་འདྲའི་འདུག་ཁག་པོ་ཆགས་ཡོད་རེད། དེ་འདྲའི་རེད། ཨ་ནི་ད་སྐད་ཆ་མང་པོ་བཤད་དགོས་མེད་པ་བྱས་ར། ཡང་རྒྱུན་རིང་པོ་འགྲོ་ཞིག་འགྲོ་གི་ད་ག་ཚོད་འགྲོ་གི་ཡིན། ད་ཕལ་ཆེར་དུས་ཚོད་ཨོ་ཆགས་འགྲོ་གི་འདུག་ཨ་ནི་ད་རིང་ད་ང་དངོས་གནས་ལས་ང་ལ་མི་མང་པོ་ཅིག་གིས་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་དཔེ་གནང་སོང་། ཨ་ནི་ག་ལབ་དགོས་རེད། དམིགས་བསལ་གྱི་ང་ག་ལབ་དགོས་རེད། ད་མིང་ཚང་མ་ད་ང་ལབ་ཐུབ་ཀྱི་མི་འདུག་ར། མིང་དང་ཨེ་འདྲས་ད་མི་ད་དམིགས་བསལ་གྱི་ཁ་སང་ནོར་བུ་ད་ལྟ་ཧི་མ་ལ་ཡ་རེན་ཊལ་དང་ནོར་བུ་འགྲོ་ན་ནིའུ་ཡོག་ཁོ་རང་ ཁོ་རང་ལ་ཌེ་ཀོ་རེ་ཤན་ད་ལྟ་པར་ཊི་དང་ཨིན་ཌའི་ག་རེ་ཡིན་ན་ཌེ་ཀོ་རེ་ཤན་བྱེད་ཡ་དེ་ཚོ་ཁོ་ཚོ་ཌེ་ཀོ་རེ་ཤན་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཆང་ས་དང་ཨིན་ཌའི་ཐོག་ནས་ཁོ་ལ་ཀོན་ཊེག་བྱས་ན་ད་ཌི་ཇེ་དང་ཚང་མ་ཁོས་བྱེད་འགྲོ། སོ་ཡིན་ནའི་ཁོ་ལ་ཚོང་དེ་འདྲས་ཅིག་ཡོད་གི་ཡོད་གི་སྙིང་རྗེ། ཁོ་ཚོ་ད་ཁོ་རང་ཚོང་ལ་རིསི་ཀི་བཞག་ནས་ཁོ་ཕ་གི་ལ་ཡོང་ནས་སྙིང་རྗེ། ངས་ཡོང་རོགས་ལབ་ཡོད་མ་རེད། ཁོ་རང་ཕ་གིར་ཡོང་སྐད་ཆ་བཤད་དེ་འདྲས་བྱས་ད་ཅིག་ག་ལབ་དགོས་རེད། ཁོ་རང་གི་དྲང་བདེན་དེ་ལ་རྒྱབ་སྐྱོར་གནང་བ་དེ་ལ་དངོས་གནས་ལ་ནོར་བུ་ཐུགས་རྗེ་ཆེ་ལབ་ཡ་ཡིན། ངས་དངོས་གནས་ལ་པར་སོ་ན་ལི་ང་ཁྱེད་རང་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་དེ་དང་གཅིག་ཨ་ནི་ད་ལྟ་ཚེ་ལྷུན་གྲུབ་ལགས་ལ་ཁོ་རང་འདྲ་བོ་ཡིན་ན་རེད། ང་ལ་དངོས་གནས་ལ་རྒྱབ་སྐྱོར་གནང་དེ་འདྲས་ཅིག་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ཨ་མདའ་ཤེས་རབ་བྱས་ངའི་གྲོགས་པོ། ཨ་ནི་མཁས་དབང་དང་མཁས་དབང་གྲོགས་པོ་བྱས། ཨ་ནི་ང་ཚོ་ཚེ་རིང་ད་ལྟ་བསྟན་ཤེས་རབ་ཧས་བྷེན་བྱས་ཁོང་ཚོ་ག་དུས་ནས་ང་ལ་དངོས་གནས་ལ་སྙིང་རྗེ་དེ་འགོ་བཙུགས་ནས། ཨ་ནི་དེ་མཉམ་དུ་ཨ་ཅག་སྐལ་བཟང་དང་ཨ་ཅག་སྐལ་བཟང་རོགས་པ་ཨ་ཅག་པད་མ་དང་ལྷ་མོ་ལགས་བྱས། ཁོང་ཚོ་ཆོས་ཉིད་དང་ཟླ་བ་དམིགས་བསལ་གྱི་དཔེ་རོགས་པ་ཡག་པོ་བྱས་སོང་ང་ལ། ང་རང་ནང་མི་གང་ཚང་གི་དངོས་གནས་ངའི་སྐྱེ་དམན་དང་ཁོང་ཚོ་ཚང་མ་གི་དཔེ་རོགས་པ་ཡག་པོ་བྱས་སོང་། སྤུན་ཀྱག་བུ་མོ་དང་ཚང་མ་གི། ཨ་ནི་ཟླ་བ་གི་རོགས་པ་ཡག་པོ་དཔེ་བྱས་སོང་། འོ་འདི་རེད། ཨ་ནི་འདི་ནི་ག་ལབ་དགོས་རེད། ད་ལྟ་འོ་འདི་རེད། ད་ལྟ་ཨ་ནི་གཞན་པ་ཡུ་ཊུབ་པར་མང་པོ་ཅིག་གིས་ད་ལྟ་དངོས་གནས་ཀུན་བཟང་ནང་མི་དང་ད་ལྟ་དམིགས་བསལ་གྱི་ད་ལྟ་སྐལ་བཟང་ལགས་ད་ལྟ་ཝ་ཤིང་ཊོན་ཌི་སི་ནས་ཁོ་རང་གིས་སྐད་ཆ་དཔེ་ཡག་པོ་ཨ་ནི་འདི་བྱེད་ཀྱི་འདུག་ཨ་ནི་ཁུངས་དང་ལུང་ཡོད་ཀྱོག་སྐད་ཆ་དེ་ཚོ་དཔེ་དངོས་གནས་ལ་ཡག་པོ་འདུག་རྒྱབ་སྐྱོར་གྱི་དེ་རེད། ད་རིང་ང་ལ་རྒྱབ་སྐྱོར་རེད་བསམ་གྱི་མི་འདུག་དྲང་བདེན་འདི་ལ་རྒྱབ་སྐྱོར་བྱེད་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ང་ཚོ་རྒྱ་གར་ནས་ཡིན་ནའི་ད་ལྟ་ང་ཚོ་ཡུ་ཊུབ་བཟོ་མཁན་ད་ལྟ་མང་པོ་འདུག་དཀོན་མཆོག་ཁོང་དང་ད་མིང་ངས་དྲན་པ་བརྗེད་འགྲོ་གི་འདུག་ད་ལྟ་བུ་ཡ་རབས་དང་ད་གཞན་པ་དེ་འདྲའི་ཁོང་ཚོ་མང་པོ་ཅིག་གིས་སྙིང་རྗེ་ཁོ་རང་ཚོ་གི་ཀོ་མེན་ཊི་འདྲ་བོ་འདི་འདྲ་སྤྲད་ཤག་ཨ་ནི་འོ་དམིགས་བསལ་གྱི་ལྷག་བསམ་ཁྱེད་རང་གིས་ཡིན་ནའི་ང་ལ་རོགས་པ་ད་ལྟ་དྲང་བདེན་འདི་ལ་དངོས་གནས་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ད་དུང་ངེད་ཀྱི་མིང་དྲན་པ་བརྗེད་ཡོད་ཀྱི་རེད། དངོས་གནས་ལས་ཁ་ཤས་ཀྱིས་ང་ལ་རོགས་པ་དཔེ་བྱས་ཡོད་རེད་ཡ། ཨོ་ནོར་བཟང་ལགས། ནོར་བཟང་ལགས་ད་ལྟ་ང་གཉིས་ངོ་ཤེས་མེད། ཡིན་ནའི་ཨིན་ཊར་ནེཊ་བརྒྱུད་ནས་འདུག་ཟེར་ནས་རོགས་པ་བྱེད་མཁན་མང་པོ་དཔེ་འདུག་ར། ཨིན་ཊར་ནེཊ་བརྒྱུད་ནས་མང་པོ་གིས་ལབ་སོང་ན་ཨིན་ཊར་རེད། ཨ་ནི་ཁོ་རང་གིས་ཡིན་ནའི་ང་ལ་དཔེ་རོགས་པ་ཡག་པོ་བྱས་སོང་། ང་གཅིག་པོ་མ་རེད། ཕ་གི་ལ་སྤྱི་འཐུས་དེ་ཚོ་ལ་ཡི་གེ་བཏང་། ཁོ་རང་ངོས་ནས་འགན་ཅིག་འཁྱེར་ནས་སྙིང་རྗེ་དེ་འདྲའི་ཐོག་ནས་དེ་འདྲ་བྱས་རོགས་པ་དཔེ་ཡག་པོ་བྱས་སོང་། ཨ་ནི་དེའི་མཉམ་དུ་ད་ད་ལྟ་མང་པོ་ཅིག་གཞན་པ་སྙིང་རྗེ་ད་མིང་བགྲངས་ན་བགྲང་ཚོད་མི་འདུག་ར། ཨ་ནི་ད་ཅིག་ངེད་ཀྱིས་ད་ག་ལབ་དགོས་རེད། ང་རང་པར་སོ་ན་ལི་ཅིག་ལབ་སྙིང་བྲོ་སོང་། ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་ད་ལྟ་ད་ང་ལ་རོགས་པ་བྱེད་རྒྱུ་མ་རེད། དྲང་བདེན་འདི་ལ་རོགས་པ་བྱེད་རེད། ཨ་ནི་ང་ཚོ་ཡིན་ནའི་དྲང་བདེན་འདི་ད་རིང་ཨ་ནི་དྲང་བདེན་འདི་པུ་རུབ་ཆགས་རེད་བསམ་གྱི་འདུག་ཨ་ནི་ག་རེ་ཡིན་པ་དྲང་པོ་དེ་པུ་རུབ་ཆགས་རེད། ཡིན་ནའི་རྒྱལ་ཁ་ཐོབ་བཞག་རྒྱུ་ད་ཨིན་འདྲ་ནི་གལ་རེད་བསམ་གྱི་མི་འདུག་ར། ང་ཡིན་ནའི་རྒྱལ་ཁ་ཐོབ་སོང་ཞུ་ཅིག་བྱས་སོང་བསམ་གྱི་མི་འདུག་ག་ལབ་ན་ཁྱེད་ད་ད་ཅི་ལབ་པ་ནང་བཞིན་རེད། ཁེ་ཁུ་ཅིག་ཞུ་ཅིག་ནི་ཁེ་གྲུབ་ཡོད་མ་རེད། ད་ཡིན་ནའི་ང་ཚོ་སྤྱི་ཁང་འདི་ཡང་ཁོ་ཁ་ནང་མ་དེ་ཁ་ནང་ཁོ་བཟོས་བཞག་ན་ཡག་ས་རེད་བསམ་གྱི་འདུག་ར། འདི་འདྲའི་ཞིག་ཐོག་ནས་ངས་ཀྱི་དེ་རིང་འདི་ཅི་ཡིན། ཨ་ནི་ད་ལྟ་ཨ་ནི་ངའི་རོགས་པ་དེ་འདྲའི་ཁ་ཤས་ཀྱིས་སྙིང་རྗེ་ད་ལྟ་པོ་སི་ཊར་བཟོས་ཁ་སང་འདི་འདྲའི་བྱས་ཤག་ཨ་ནི་དེ་འདྲའི་ཐོག་ནས་རོགས་པ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། དངོས་གནས་ལས། ཨ་ནི་ད་ད་ནང་མིང་དྲན་པ་བྱས་ཡོད་གི་ད་ཡང་མིང་འདི་འདི་བྱས་ནས་ང་ལབ་སྙིང་བྲོ་གི་མི་འདུག་ཡང་མ་ལབ་ན་འགྲིག་གི་མི་འདུག་ག་ལབ་ན་སྙིང་རྗེ་རོགས་པ་སོ་སོ་ངོས་ནས་ཡག་པོ་བྱེད་རོགས། སོ་སོ་ངོས་ནས་གང་ཡོང་ཡོང་བྱེད་རོགས། ཨ་ནི་ད་ང་ད་ག་རང་མཚམས་བཞག་གི་སྐར་མ་5་ཅིག་ང་དེ་བྱེད་ཀྱི། ཨ་ནི་ང་ཀོ་མེན་ནང་ལ་ལྟ་གི་ར། ཀོ་མེན་ནི་ལན་འགྲོ་ཅིག་ཡང་རྒྱག་དགོས་རེད་འདུག་བསམ་ན་ང་དེ་ལྟ་གི་ར། དེ་རེད། དེ་ལ་གཅིག་འདུག་ཀོ་མེན་སུ་རེད་དེ། འདི་དང་ད་ནི། Please solve the mystery, sir. How did you win, sir? I feel this was hush hush to silence truth. ང་ཡི་ཕིལ་འོ་དེ་འདྲ་འགྲོ་བྱེད་སྲིད་ད། དེ་ཡིན་ནས་མི་སི་ཊི་རི་དེ་སོལ་བྱས་ད་གང་ལ་ཅིག་དགོས་ར། ཐག་བཅད་ཐུབ་ངེས་ཅིག་དགོས་ར། ད་ཁྲིམས་ལ་འགྲོ་ན་ནི་ང་ཚོ་ཅི་གང་མྱང་ཡ་རེད་ཨ་ནི། མི་ཁ་ཤས་ཅིག་གི་དོན་དག་ལ་ཁོང་ཚོ་སེང་གེ་རྐུབ་ལྡབ་ལྡབ་བཏང་འགྲོ་ཤག་ལོ་གཅིག་ཕྱེད་ཀ་ཅིག་ལ། ཨ་ནི་མི་ཁ་ཤས་ཤིག་དོན་དག་ལ་ཅི་གང་འདི་མྱང་བཅུག་ན་ནི། དེ་བི་ཇས་ཊིས་འགྲོ་དང་ཅི་ག་ལོག་རེད་ཞུ་ཅིག་མི་སི་ཊི་རི་སོལ་ཆགས་དགོས་བསམ་གི་མི་འདུག་ལ། སོ། I think ང་རང་བསམ་ཚུལ་ང་རང་ད་ཏག་ཏག་ཕྱིན་བསམ་གི་རེད། ད་སུ་ཡིན་ནའི་ད་ག་རང་ཕྱིན་ནས་བསམ་གི་ར། ཡིན་ནའི་ད་རེད། ང་ཚང་མ་དེ་འདྲའི་འགྲོ་བསམ་གི་ཡོད་ཀྱི་རེད། ད་ཡིན་ནའི་ད་རིང་ངས་ང་གཅིག་པོ་གཅིག་གི་སིས་ཊམ་འགྱུར་བ་བཏང་ཐུབ་ཡ་དེ་འདྲའི་ཡོང་རེད་བསམ་གི་མི་འདུག་ཨ་ནི་མི་མང་ཚང་མ་གི་མིག་འཚོལ་དགོས་ཀྱི་རེད། ཚང་མ་གི་མིག་ལྟ་དགོས་ཀྱི་རེད། འདི་རེད། ད་འདི་རེད། དེ་ལ་གཅིག་འདུག་ར། སྒྲོལ་མ་ལ་ནི། They are very clever and choose delicate time to speak up with you 'cause you are already super busy with your own taking stuff and going on. I don't know. འདི་འདྲ་ཡིན་མིན་ཧ་གོ་མ་སོང་། ཡིན་ནའི་ང་ག་རེ་བསམ་གྱི་འདུག་ལབ་ན་ང་ཁྲིམས་ལ་འགྲོ་ཡ་ར། ཁྲིམས་འགྲོ་ན་ཨ་ནི་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ར། ཁྲིམས་འགྲོ་ཡ་དེ་ད་last minute འགྲོ་ཅིག་སླེབས་ཡོད་དུས་ར། འདི་འདྲའི་ཡང་ཐོག་ནས་ཁོང་ཚོ་གིས་ཨེག་ཤན་ལེན་མེད་ན་འགྲོ་བསམ་སོང་ར། ཡ་ཨ་ནི་ངའི་རོགས་པ་དངོས་གནས་ལས་ཕྱི་ལོགས་ནས་ད་ལྟ་ང་ཚོ་ནིའུ་ཡོག་ཕྱི་ལོགས་ནས་ས་ཀེ་ནེ་ཊི་ཀཊ་དེ་བ་ནས་ཡོང་ནས་ངའི་རོགས་པ་གིས་སཔོར་ཊི་བྱེད་ག་སླེབས་དེ་ཁོང་ཚོ་ཞེ་པོ་ཅིག་པོ་ལི་ཊི་ཀལ་མོ་ཊིབ་ནི་མ་རེད་ད། ངའི་གྲོགས་པོ་རེད། ངའི་ཀི་ལཱས་མེཊ་རེད། སྔོན་མ་ཆུང་ཆུང་ནས་ང་ཚོ་ད་ཆུང་ཆུང་ལ་སློབ་གྲྭ་ནས་གྲོགས་པོ་ཡིན་འདུག་ཁོང་ཚོ་གི་སྙིང་རྗེ་ཉིན་གུང་དྲང་པོ་ཡོད་རེད། ཨོ་ཁོ་ལབ་རྒྱུ་དེ་དངོས་གནས་རེད། དྲང་པོ་རེད་བསམ་ནས་སླེབས་ཀྱི་ཡོད་རེད་ད། ཨོ་དེ་རེད། ཨ་ནི་ཁོང་ཚོ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ལབ་ཡ་ཡིན་ར། འདི་རེད། ཨ་ནི་ད་ལཱས་ང་ཚོ་ཀོ་མེན་ཅིག་ལྟ་བ་ར། ཨ་ནི་དེ་ནས་ང་ཚོ་མཚམས་བཞག་འདི་ཀོ་མེན་འདི་ཡང་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། New generation revolution to prevail to save our Tibetan community in corner ཟེར། ད་ངས་ག་ལབ་རུང་new generation ང་ཚོ་གི་ད་new generation གི་ཞེ་པོ་ཅིག་པད་ཁོར་འགྱུར་བ་བཏང་ཐུབ་ཀྱི་རེད་ལབ་ན་དེ་ཡོང་མ་ད། ང་ཚོ་ཚང་མ་རུབ་བྱེད་དགོས་རེད། རྙིང་པ་གི་ཡིན་ནའི་རྒན་པ་གི་ང་ཚོ་ལ་རོགས་པ་བྱེད། ང་ཚོ་གི་ཡིན་ནའི་ཨ་ནི་ཡང་དེ་བྱེད། ཨ་ནི་གཉིས་ཆ་གི་རུབ་ནས་བྱེད་དགོས་རེད་བསམ་གྱི་འདུག་འོ་འདི་རེད། ཨ་ནི་འོ་དེ་འདྲ་ཅིག་རེད། ཨ་ནི་ཚང་མ་གི་རུབ་དགོས་རེད་ད། ཚང་མ་གི་རྡོག་རྡོག་མི་མང་ཚང་མ་གི་རུབ་བྱེད་དགོས་རེད། ང་ཚང་མ་ཡིན་ནའི་new generation དེ་ཚོ་ཨེ་འདྲ་བྱེད་དགོས་བསམ་ན་ར་next ད་ང་ཚོ་རྒྱུན་ལས་ད་གདམ་གི་རེད་བ། དེ་དུས་ལངས་དགོས་རེད་ད། དེ་དུས་ཏིས་ལོ་ཆུང་བ་དེ་ཚོ་ཤོག་ད་ལངས་ད། ཨ་ནི་མི་མང་གི་གདམ་གི་རེད་བ། མ་རེད། གོ་སྐབས་སྤྲད་ད། ཚང་མ་གི་རུབ་བྱེད་ད། སོ་སོ་འགན་འཁྱེར་ད་ར། ཨ་ནི་ཡག་པོ་ཆགས་འགྲོ་གི་ང་ཚོ། སོ་དེ་འདྲ་རེད། ད་ང་ཚོ་དེ་འདྲ་བྱས་ནས་ཨ་ནི་ད་ག་རང་མཚམས་བཞག་གོ། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། དངོས་གནས་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཡ། ཚང་མ་གི་རོགས་པ་དཔེ་ཡག་པོ་བྱས་སོང་། སཔོར་ཊི་དཔེ་ཡག་པོ་བྱས་སོང་། སཔོར་ཊི་འདི་ཚོ་དྲང་བདེན་ལ་སཔོར་ཊི་བྱས་རེད་བསམ་གི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཕྱིས་སུ་ཡིན་ནའི་ངེད་ཀྱི་གང་ཡོང་ཡོང་ང་རང་ངོས་ནས་བྱེད་ཐུབ་ཡ་ཡོད་དེ་བརྒྱ་ཆ་100་ནས་100་བྱེད་ཀྱི་ཡིན། ཨ་ནི་སྐུ་མཁྱེན་ད་སྤྱི་ཚོགས་ནང་ལ་ཡང་ཉི་འབུམ་ཐོབ་རེད། ཞུ་གཅིག་བྱས་རེད། ཕར་ཕྱོགས་དེ་ཤོར་རིན་པ་འགྲོ་གཅིག་ཨེ་འདྲའི་ཐོག་ནས་སྐད་ཆ་མ་བཤད་རོགས་གྱིས། ཨ་ནི་སུ་གང་ཅིག་ཐོབ་ཡོད་མ་རེད། སུ་གང་ཅིག་ཤོར་ཡོད་མ་རེད། ད་དྲང་བདེན་དེ་གོ་ག་རེ་ཡིན་པ་དེ་མི་མང་མདུན་ལ་འདོན་ཡོད་རེད། ཨ་ནི་ད་ག་རང་རེད། ཨ་ནི་ད་ད་ད་ག་རང་རེད། ང་ཁ་སང་ཀོ་མེན་མང་པོ་སླེབས་ཀྱི་འདུག་ཡང་ཀོ་མེན་ད་ལྟ་ཁ་ཤས་ཀྱིས་སླེབས་ཀྱི་འདུག་ད་ལྟ་རྣམ་རྒྱལ་ནང་མི་ཁ་ཤས། ངའི་རྣམ་རྒྱལ་ནང་མི་ལ་100%ང་སཔོར་ཊི་ཡོད། ངའི་ངོས་ནས་གང་བྱེད་ཐུབ་ཡ་ཡོད་རྒྱུ་དེ་ངས་བྱེད་ཀྱི་ཡིན། ཁྱོད་རང་ཚོ་ཡིན་ནའི་སེམས་ཤུགས་བྱས་ནས་དེ་འདྲས་བྱས་ནས་ཁྱོད་རང་ཚོ་དཀའ་ངལ་ཡོད་རྒྱུ་དེ་ཚོ་བཤད་པ་དེ་དཔེ་ཡག་པོ་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་སྤྱི་ཚོགས་དེ་འགྱུར་བ་ཐེབས་ཀྱི་རེད། དེ་འདྲའི་ཐོག་ནས་ཨ་ནི་ང་ཚོ་སྒང་ལ་བསྡད་མཁན་དེ་ཚོ་ཡིན་ནའི་དེ་བསམ་བློ་བཏང་ཡ་ཅིག་ཆགས་ཀྱི་རེད། དཔེ་ཡག་པོ་རེད། ཨ་ནི་སེམས་ཤུགས་མ་ཆག་ཨ་ནི་ངའི་ངོས་ནས་རོགས་པ་གང་ཡོང་ཡོང་ཅིག་བྱེད་ཐུབ་ཡ་ཡོད་རྒྱུ་དེ་ང་ལ་ལབ་རོགས་བྱེད། ངས་ངོས་ནས་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ལ་ང་སཔོར་ཊི་ཡོད་ལབ་ཡ་ཡིན། ནང་མི་ལ་སཔོར་ཊི་ཡོད་ལབ་ཡ་ཡིན། ད་ག་རང་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ལྕགས་པོ་བྱེད། ཨ་ནི་ང་གུང་སེང་ཚར་ཡོད་ར། ཨ་ནི་ཕར་སླེབས་ཡོད་ར། ཨ་ནི་ནིའུ་ཡོག་ལ། ཨ་ནི་let's see ག་རེ་བྱེད་ཐུབ་ཡ་འདུག་ར། ང་ཚོ་འདི་སྒང་ལ་ད་ལྟ་པིག་ཅར་བ་ཀི་ཡེ། ཧིན་དི་སྐད་དུ་མ་བཟོ་ན་པིག་ཅར་ཨ་བི་བ་ཀི་ཡེ་རེད། ཡ་ཡ། ཨ་ནི་ལྕགས་པོ་བྱེད་ཚང་མ་ཚེ་རིང་། ཡིན་ནའི་དེ་ཡང་ངའི་ལས་ཀ་པི་ཡ་དེ་སྒང་ཊོ་པིག་གྲུབ་རྫོགས་རེད་ད་ལོ། ད་རེས་ནི་ཡང་པིག་ཅར་བ་ཀི་ལ་འདི་ཡང་ད་ཁོ་མཚམས་བཞག་མི་འདུག་འགྲོ་མ་ལ་མ་ཤེས། ཡང་ཚོགས་གཙོ་རྣམ་པ་ཚོ་དེ་ཡང་གཙང་མ་བཟོ་གི་ཡོད་ད། ད་ལྟ། དེ་ཡང་ངས་ག་ཅི་ད་རིང་Justice for ཉི་འབུམ་ལ་ནི་སྙིང་རྗེ་མང་པོ་ཞིག་འགྲོ་སོང་བ་དེའི་སྐད་ཆ་དེ་མཚམས་བཞག་རེད་ལས། ཡིན་ནའི་ཇས་ཊིས་གི་ད་རག་ཡོད་མ་རེད། ད་ཡིན་ནའི་དྲང་བདེན་འདི་ད་པུ་རུབ་འདྲ་ཅིག་ཆགས་རེད་བསམ་གི་འདུག་ཡ་ཡ། ཚང་མ་ཚེ་རིང་ལྕགས་པོ་བྱེད། ཨ་ནི་ང་ད་MD་ལ་ཡོད། ཨ་ནི་གནམ་གཤིས་སྐྱིད་པོ་འདུག་ལྡི་ལི་ལ། ཚང་མ་ལྕགས་པོ་བྱེད། ཚེ་རིང་།